འོ་ཡ་ད་འདི་ཁ་སང་འདི་མཚམས་ནས་ཟེར་ཞུ་ཨ། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་བསྲུང་བར་བྱ་ཞེས། མི་དགའ་བྱས་ཀྱང་སྡོད་མི་འགྲོ། དགེ་བ་མཐའ་ནི་ཉམས་པར་འགྱུར་ཟེར་འདུག་བ། དངོས་གནས་སྲོག་ཤོར་འགྲོ་གི་ཡོད་ན་ལས་སོ་སོའི་ནམ་རྒྱུན་དུས་རྒྱུན་དུ་ཡོད་དུས་ཡོད་ཀྱི་ཅིག་ཡིད་བདེ་བའམ་ཡིད་དགའ་བ་དེ་རྩ་བ་ཉིད་ནས་མ་དཀྲུག་དགོས་གསུངས་པ་རེད། དེ་དཀྲུགས་པ་ཡིན་ན་ཨ་ནི་དེ་དཀྲུགས་ནས་ཡིད་འཁྲུགས་བྱས་ཁོང་ཁྲོ་སྐྱེས་ནས་མི་དགེ་བ་བྱེད་ཀྱི་དེ་ནི་དོན་དག་ནི་འགྲུབ་ཡག་ཡོད་མ་རེད། མི་དགའ་བྱས་ཀྱང་སྡོད་མི་འགྲོ་ཟེར་འདུག་བ། ཚོའི་བསམ་བློ་ནང་རེ་བ་རེད། དཔེར་ན་ང་ཚོ་གྲྭ་པ་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ད་དཔེ་ཆ་བཤད་འགྲོ་ཆ་ནས་བསམ་བསམ་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། གྲྭ་པ་གང་ག་ཅིག་གཅིག་གྱུར་བྱས་ནས་ཡོད་དེ་འཇོག་གི་བསམ་ཚུལ་དེ་ག་རེ་ཟེར་ན་དཔེ་ཆ་ཡག་པོ་ཅིག་ཤེས་རོགས་བྱས་ན་ད་ཉམས་ལེན་ཡག་པོ་བྱུང་རོགས་བྱས་ན་བསམ་བསམ་གི་བསམ་བློ་དེ་རེད། ཨ་ནི་ཁོང་ཁྲོ་བྱེད་ཀྱི་བསྡད་ནས་སོ་སོའི་ཅིག་མཐར་ཐུག་གི་དམིགས་ཡུལ་དེ་ཉམས་ལེན་ཡོང་རོགས་བྱས་ན་བསམ་བསམ་གི་བསམ་བློ་དེ་འདོད་དོན་དེ་འགྲུབ་ཐུབ་ཡ་ཡོད་མ་རེད། ཨ་ནི་ཁྱིམ་པ་མི་ནག་ཅིག་ལ་ཆ་མཚོན་པ་ན་ལས་ཁོ་དཔལ་འབྱོར་བསགས་ཡ་རེད། ཅིག་མིའི་དཀྱིལ་ལ་མཐོང་ཆེན་པོ་ཡོང་ཡ་རེད། ལྟོ་གོས་ས་ཆ་ནས་ཡག་པོ་ཡོང་ཡ་དེ་རེད་དེ། རྒྱུ་དཔལ་འབྱོར་ཡག་པོ་ཡོང་ཡ་དེ་རེད། ད་དེ་རེད་དེ་ཁོང་ཁྲོ་བྱེད་ཀྱི་བསྡད་ནས་དེ་ཡོང་ཡ་མི་འདུག་ག་འདོད་དོན་འགྲུབ་ཡ་མི་འདུག་ག་འདོད་དོན་འགྲུབ་རྒྱུ་ཕར་བཞག་ནས་དགེ་བ་མཐའ་ནི་ཉམས་པར་འགྱུར་བྱས་པ་རེད། སོ་སོས་སྔར་བསགས་པའི་དགེ་བ་མང་པོ་ཉམས་འགྲོ་གི་འདུག་ག་ཁ་སང་ང་ཚོ་གོང་ལ་ཡང་ཕྱིན་སོང་ང་། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ནས། ཨ་ནི་བསྐལ་པ་སྟོང་ཕྲག་མང་པོ་ལ་བསགས་བཞིན་ཡོད་ཀྱི་དགེ་བ་ཡིན་ན་ལས་ཁོང་ཁྲོ་སྣ་གཅིག་དེ་གཅིག་གིས་ཨ་ནི་དཔེ་ཤུལ་མེད་བཟོས་བྱས་དཔེ་གཏན་ལ་འགྲོ་ཡག་གི་ད་ཉེན་ཁ་གང་ལེན་དགོས་འདུག་ག་བྱས་ཙང་ད་ཁོང་ཁྲོ་ལ་ཡང་དགེ་མཚན་ཟེར་ཡག་དེ་རྡོག་པོ་གཅིག་ཡོད་མ་རེད། ཁོ་དགེ་མཚན་ཡོད་རྒྱུ་ཕར་བཞག་ནས་ཁོ་སྐྱོན་འདུག་ག་ད་ཡང་མི་གཅིག་འཇིག་རྟེན་ཕྱི་མ་ཕན་ཆད་ལ་གི་ཕན་གྱི་མེད་ན་ལས་ཚེ་འདིའི་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་དང་དེ་འདྲའི་གི་ཐོག་ལ་ཡང་ཁོང་ཁྲོ་བྱས་ནས་ཅིག་ཕན་གྱི་ཡོད་ན་ད་ཡང་ཁོ་ཅིག་བག་ཆགས་ཅིག་ཞོག་ཡ་ཡོད་རེད་པ། ཚེ་རབས་ཕྱི་མ་ལ་ཕན་མ་སོང་སྟེ་ཚེ་འདི་ལ་ཡང་ཁོང་ཁྲོ་བྱས་རྗེས་ངའི་ལྟོ་གོས་འཛོམས་པོ་ཡོང་ཡ་ད་མཚན་སྙན་གྲགས་དེ་འདྲའི་དོན་དག་ལ་ཕན་སོང་བྱས་ནས་འདི་ལབ་ཆོག་གི་འདི་ད་གེ་གེ་མི་འདུག་ག་བྱས་ཙང་མི་དགའ་བྱས་ཀྱང་སྡོད་མི་འགྲོ། ཁོང་ཁྲོ་བྱས་མི་དགེ་བ་བྱེད་ཀྱི་དེ་ནི་འདོད་པ་ལ་འགྲུབ་ཡ་ཡོད་མ་རེད། དོན་དག་འགྲུབ་ཡ་ཡོད་མ་རེད། དོན་དག་འགྲུབ་རྒྱུ་ཕར་བཞག་ནས་དོན་དག་མ་འགྲུབ་པར་ཚར་ཚར་འགྲོ་གི་རེད་མ་གཏོགས་དོན་དག་འགྲུབ་ཡག་གི་ཐོག་ལ་ཕན་ཡ་མི་འདུག་ག་དགེ་བ་མཐའ་ནི་ཉམས་པར་འགྱུར་རོ་བྱས། ད་འདི་ལྟར་ཕན་པོ་ཞེ་པོ་ཅིག་ད་སེམས་ལ་དཔེ་ཕན་པོ་ཡོད་རེད། དཔེ་རིག་པ་རྣོ་པོ་ཕན་པོ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགེ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགེ་བྱས་ཅི་ཕན་ཟེར་འདུག་ག་ད་བཟོ་བཅོས་རྒྱག་ཡ་ཡོད་ན་ཨ་ནི་མི་དགེ་བ་བྱེད་ཡ་ཡོད་མ་རེད། བཟོ་བཅོས་རྒྱག་རྒྱུ་རེད་གསུངས་པ་རེད། གལ་ཏེ་བཅོས་སུ་ཡོད་ན་ནི། ད་སོ་སོས་ད་ལྟ་དཔེར་ན་ཅིག་འདོད་པ་དེ་འདྲ་ལ་ཡང་ཕ་རོལ་པོས་གེགས་བྱས་པའམ། ཡང་ན་སོ་སོས་མི་འདོད་པའི་ལས་ཀ་ཅིག་ཕ་རོལ་པོས་སྒྲུབ་བྱས་དེ་འདྲའི་གི་ཐོག་ནས་སོ་སོ་ལ་ཡིད་མི་བདེ་བ་བྱུང་འདོད་ཡོད་ན། ཡིད་མི་བདེ་བ་གང་ལ་བརྟེན་ནས་བྱུང་ཡོད་སའི་ལས་ཀ་རྣམས་དོན་དག་སྐད་ཆ་ག་རེ་ཡིན་ན་ཡང་ཡིད་མི་བདེ་བ་གང་ལ་བརྟེན་ནས་ཡོང་སའི་གཞི་དེ་བཅོས་སུ་ཡོད་ན། བཟོ་བཅོས་རྒྱག་ཡོད་དུས་དེ་བཟོ་བཅོས་རྒྱོབ་ད་འགྲིག་གི་རེད་གསུངས་པ་རེད། དེ་ལ་མི་དགེ་བ་བྱེད་ཀྱི་དེ་ནི་ཕན་ཐོགས་ཡོད་མ་རེད། ཁ་སང་ཁ་ཉིན་ང་ཚོ་བཤད་པ་དང་གཅིག་པ་ཆགས་རེད་བ། ཇ་དམ་ལ་ཆགས་སོང་ན་ད་ཁོ་ཇ་དམ་ཤེལ་སྒོ་བརྗེ་དགོས་ཀྱི་འདུག་གསར་པ་ཉོ་དགོས་ཀྱི་འདུག་ལྐོག་ཁོ་ར་དཔེ་བརྗེ་དགོས་ཀྱི་འདུག་ག་བྱེད་དགོས་འདུག་དེ་ལྟ་རྒྱུ་རེད་མ་གཏོགས་བྱེད་ཀྱི་དེ་མ་སྐྱིད་པོ་བྱེད་ཀྱི་དེ་ཁོང་ཁྲོ་བྱེད་ཀྱི་དེ་ནི་ཕན་ཐོགས་རྒྱུ་ནི་ཡོད་མ་རེད། ཁོང་ཁྲོ་བྱས་ནས་སྔར་གྱི་ཇ་དམ་དེ་སྔར་སྔོན་མ་ནང་བཞིན་བྱས་ནས་ཤེལ་སྒོ་བྱས་ནས་ཆ་ཚང་ཡང་ཡོང་ནི་ཡོད་མ་རེད་བ། དེ་ཅིག་ཡོང་རོགས་བྱས་ན་ད་ཁོ་འགྲོ་སོང་རྒྱག་མ་དགོས་བྱས་རྗེས་སྔར་གྱི་ད་ག་ནང་བཞིན་བྱས་ནས་སྤྲུལ་པ་བསྟན་པའི་བཟོ་བྱེད་ཚུལ་རང་འཇགས་ཡོང་རྒྱུ་ཡོད་ན་ད་བྱེད་ཀྱི་དེ་དེ་ནི་ཡོང་ཡ་མི་འདུག་ག་བྱས་ཙང་ཁོ་བཅོས་སུ་ཡོད་ན་བཟོ་བཅོས་རྒྱག་ཡོད་ན་བཟོ་བཅོས་རྒྱབ། ད་བཟོ་བཅོས་རྒྱག་ཡ་མི་འདུག་ཨ་ནི་ཤེལ་སྒོ་གསར་པ་ཉོས་པ་དགའ་འདུག་ཡང་ན་ལྐོག་ཏུ་བཅད་པ་ཆ་ཚང་ཁོ་ར་གསར་པ་ཉོས་པ་དགའ་འདུག་དེ་ལྟ་རྒྱུ་རེད་མ་གཏོགས་ཅིག་གིས་དེ་ཁོང་ཁྲོ་བྱས་མི་དགེ་བ་བྱས་ནས་དེ་ཕན་ཐོགས་ཡོད་མ་རེད་གསུངས་པ་རེད། བཅོས་སུ་ཡོད་ན་བཅོས་རྒྱུ་རེད། དེས་མཚོན་པས་ང་རང་ཚོ་ཅིག་ཚེ་འདིའི་གི་ཅིག་ནད་ན་ཚ་ལ་སོགས་པ་དེ་འདྲ་དང་ཅིག་མཚན་མི་སྙན་པ་ལ་སོགས་པ་དང་དེ་འདྲས་ཀྱི་ཅིག་ད་སྒྲ་མི་སྙན་པ་དེ་འདྲས་ཀྱི་ཅིག་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་པ། དེས་མཚོན་པས་འོ་དེ་ཚོའི་རིགས་དེ་ཚོ་བཅོས་སུ་ཡོད་ན་བཅོས་ཡག་རྩིས་བཏང་གཟབ་གཟབ་བྱས། དེ་འདྲའི་བཅོས་ཡག་ཕར་བཟོ་བཅོས་བྱ་རྩིས་བཏང་། བཅོས་སུ་མེད་ན་ད་སྐྱེ་བ་སྔ་མའི་ལས་ཀྱི་ཐོག་ནས་སྨིན་པ་དེ་བཟོ་ན་བཟོ་ཡག་ནི་ཅང་མི་འདུག་བསམ། མི་དགེ་བ་བྱེད་ཀྱི་དེ་ནི་ཆོ་ཡོད་མ་རེད་གསུངས་པ་རེད། མི་དགེ་བ་མ་བྱེད། ནམ་ཡང་མི་དགེ་བ་མ་བྱེད། མི་དགེ་བ་བྱེད་ཀྱི་དེ་ནི་དོན་གྱི་རྟགས་ལས་བཤད་སོང་ང་། སོ་སོའི་དོན་དག་ལས་འགྲུབ་ཡག་ཡོད་མ་རེད། ཨ་ནི་ཁ་སང་ཁ་ཉིན་ང་ཚོ་ཞེ་པོ་ཅིག་ཞུས་པ་རེད། མི་དགེ་བ་བྱེད་ཀྱི་དེ་ནི་ཨ་ལས་གཞན་པ་ཕར་བཞག་ནས་གཟུགས་པོ་བདེ་པོ་ཅིག་ལ་ཕན་ཡག་མི་འདུག་ང་། ཁོ་སྡུག་ཉེན་ན་ན་ཚ་སྡུག་ཅག་ཞེ་པོ་འདྲ་ཁྲིད་ཡག་གི་ཉེན་ཁ་གང་ལེན་ཡོང་གི་འདུག་ག་སྙིང་གི་ན་ཚའི་སོ་འདྲ་སྡུག་ཅག་འདྲ་ཁྲིད་ཡོང་གི་འདུག་ག་ད་འདི་དངོས་གནས་ཕན་པ་ཞེ་པོ་ཅིག་རེད་ཤག་འདི་རིག་པ་དཔེ་རྣོ་བ་རེད། བཟོ་བཅོས་རྒྱག་ཡག་འདུག་བཟོ་བཅོས་རྒྱབ་ད་འགྲིག་གི་རེད་གསུངས་པ་རེད། ད་དཔེར་ན་སོ་སོས་མི་གཅིག་ནས་ཡང་སྐད་ཆ་ཚིག་ཐོན་མེད་རེ་ཅིག་ཤོར་བྱས་ཅིག་མ་འཆམ་པའི་བཟོ་བྱས་བྱས་ཏག་ཏག་མ་བསྡད་པ་ཞིག་སླེབས་བསྡད་ཡོད་ན་དེ་ཕར་གསལ་བཤད་རྒྱག་དགོས་ཀྱི་འདུག་ནའི་འདྲ་ག་ཅི་ནའི་དེ་གསལ་བཤད་རྒྱབ་ད་འགྲིག་གི་རེད། དེ་ལ་མི་དགེ་བ་བྱེད་ཀྱི་དེ་ནི་ཆོ་རྒྱུ་ནི་ཡོད་མ་རེད་གསུངས་པ་རེད། མི་དགེ་བ་མ་བྱེད། མི་དགེ་བ་བྱེད་ཀྱི་དེ་ནི་སོ་སོ་ལ་ཕན་ཡག་ཡོད་མ་རེད། ཕར་ཕྱོགས་ལ་ཕན་ཡག་ཡོད་མ་རེད། ཨ་ནི་ཁ་སང་ཁ་ཉིན་ང་ཚོས་ཞུས་པ་དེ་གཅིག་པ་གཅིག་རྐྱང་རེད། མི་དགེ་བ་བྱེད་མཁན་སོ་སོ་ལ་ཕན་གྱི་མེད་ན་ལས་ཕར་ཕྱོགས་མི་དགེ་བ་བྱེད་ས་དེ་ལ་ཅིག་ཕན་རོགས་བྱས་ན་ད་གཅིག་རེད་དེ་དེ་ལས་ཕན་གྱི་མི་འདུག་ག་ཡང་ཕར་ཕྱོགས་མི་དགེ་བ་བྱེད་ས་དེ་ལ་ཁོང་ཁྲོ་ཟ་ས་དེ་ལ་ཕན་གྱི་མེད་ན་ལས་ཁོང་ཁྲོ་ཟ་མཁན་གང་ཟག་ལ་ཉིད་ལ་ཕན་རོགས་བྱས་ན་ད་གཅིག་རེད་དེ་དེ་ལས་ཕན་ཐོགས་མི་འདུག་ག་ད་ཕར་ཕྱོགས་ལ་མ་ཕན་ཚུར་ཕྱོགས་ལ་མ་ཕན་རང་གཞན་རོགས་གསུམ་སུ་གང་ལ་ཕན་ཐོགས་མེད་དུ་འཇོག་གི་ཁོང་ཁྲོ་བྱེད་ཀྱི་དེ་ནི་ཆོ་མི་འདུག་ག་དེ་ལས་ཁོ་ཅིག་བཟོ་བཅོས་རྒྱག་ཡོད་ན་རྒྱབ། ཆེ་ཆུང་དེ་འདྲས་མ་བྱེད་ཨ་བསམ་བསམ་གི་རིག་པ་སྒྲིམ་ཡག་ཡོད་ན་སྒྲིམ་རྒྱུ་དེ་རེད་མ་གཏོགས་ཅིག་གིས་དེའི་རྐྱེན་བྱས་ནས་ཨ་ནི་མ་དགའ་བ་བྱས་བྱས་པའི་ཁོང་ཁྲོ་ཟ་བྱས་པའི་སེམས་པའི་འཁྲུག་བྱས་སྡོད་ཡག་སོ་འདྲ། མི་ལ་ཁ་བཏང་ཅིག་སྐུར་བ་འདེབས་འདྲ་མི་འདྲ་ཅིག་དེ་འདི་ཆོ་ཡོད་མ་རེད་གསུངས་པ། ད་འདི་དཔེ་ཕན་པོ་ཡོད་ད། ཞེ་པོ་ཅིག་ཕན་པོ་ཅིག་ཡོད་རེད། ད་ང་ཚོས་དཔེ་སྡུག་བསྔལ་མྱངས་བྱས་དཔེ་ལོ་མང་པོ་ཚུར་སྡུག་བསྔལ་མྱངས་བྱས་སྡོད་ཡག་འདྲ་ཡོང་གི་རེད་པ། ཅིག་ཞེ་ཁོང་འདི་མྱངས་བྱས་བསམ་ན་ལ་ཡང་མ་སྐྱིད་པོ་དེ་ཉི་མ་གཅིག་མྱངས་ཟླ་བ་གཅིག་མྱངས་ལོ་གཅིག་མྱངས་ལོ་མང་པོ་མྱངས་བྱས་སྡོད་མཁན་འདྲ་ཁ་ཤས་དཔེ་ཚེ་སྟོད་ཚེ་སྨད་བྱས་ནས་ཨ་ནི་བསམ་ན་ལ་ཡང་མི་སྐྱིད་པོ་དེ་དག་སྟངས་འཛིན་དེ་དེ་མྱངས་བྱས་སྡོད་མཁན་ཞིག་ཡོང་གི་ཡོད་རེད་པ། དེ་ཆོ་ཡོད་མ་རེད་གསུངས་པ། ད་འདི་ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཡང་ང་ཚོས་བསམ་བློ་གཏོང་ཤོག་ཨ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགེ་ཅི་ཞིག་ཕན་ཟེར་གྱི་འདུག་ཨ། དེ་ལ་མི་དགེ་ཅི་ཞིག་ཡོད་བྱ་ཡ་ཡོད་མ་རེད། བཅོས་རྒྱུ་རེད། བཟོ་བཅོས་རྒྱག་འདུག་ན། ད་སྡུག་བསྔལ་གྱི་རིགས་ཁག་ཅིག་ག་རེ་ཟེར་ན་བཟོ་བཅོས་རྒྱག་ཅེས་མེད་ཡོད་དེ། སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་འཕེན་ཤེས་ཡོད་མ་གཏོགས་ལས་དེ་མ་རྫོགས་པ་དེ་སྲིད་དུ་སོ་སོའི་སྡུག་བསྔལ་དེ་མྱངས་བྱས་སྡོད་རྒྱུ་རེད་མ་གཏོགས་ཨ་ནི་བཟོ་བཅོས་རྒྱག་ཅེས་མེད་རྒྱུ་རིགས་གཅིག་ཡོང་གི་རེད་པ། དེ་ཚོའི་གྲས་ཀ་དེ་ཚོ་གལ་ཏེ་བཅོས་སུ་མེད་ན་ནི་ཟེར་དེ་རེད། ད་བཟོ་ཡ་ཡོད་མ་རེད། ཨ་ནི་བཟོ་ཡ་མེད་རྒྱུ་གཅིག་ལ་ཡང་ཁོང་ཁྲོ་བྱེད་ཀྱི་དེ་ལྡོག་སྐྱོན་ཉིས་བརྩེགས་རེད་མ་གཏོགས་ཅིག་ཆོ་རྒྱུ་ནི་ཡོད་མ་རེད་པ། ལུས་ན་ཚས་གདུང་བསྡད་རྒྱུ་གང་ལས་སེམས་ཀྱི་ནང་ལ་ཁོང་ཁྲོ་བྱས་མ་སྐྱིད་པའི་འཁྱེར་གྱི་དེ་ནི་མ་སྐྱིད་པའི་ཉིས་བརྩེགས་རེད་པ། ལུས་ཀྱི་ཐོག་ལ་མ་སྐྱིད་པའི་ལས་དེ་འདྲ་གཅིག་གང་ཡང་སེམས་ཀྱི་ཐོག་ནས་མ་སྐྱིད་པའི་གཅིག་འཁྱེར་གྱི་དེ་ན་འདི་ལྡོག་སྐྱོན་རེད་མ་གཏོགས་ཆོ་རྒྱུ་ནི་མི་འདུག་ག། དཔེར་ན་ང་རང་ཚོ་གཅིག་ཕོ་བ་སོགས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ན་བསྡད་ཡོད་ན། ཕོ་བ་དང་གཅིག་གློ་བ་སོགས་དང་རྐང་པའི་སོགས་འདི་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་ན་བསྡད་ཡོད་ན། ད་སྔ་མ་ན་ཡ་འདི་སྐྱེ་བ་སྔ་མ་སོ་སོའི་ལས་བསགས་ནས་ན་བསྡད་རྒྱུ་སོགས་ཅིག་ཆགས་རེད་པ། དེ་གཏན་འཁེལ་རེད་ཅེས་རེད་པ། ཚེ་འདི་འཕྲལ་རྐྱེན་འབའ་ཞིག་ལ་བརྟེན་ནས་འབྱུང་རྒྱུ་སོགས་མེད་པ། སྐྱེ་བ་སྔ་མ་ལས་བསགས་དེ་འདྲ་ལ་བརྟེན་ནས་ན་བསྡད་རྒྱུ་ཆགས་བསྡད་ཀྱི་རེད་པ། རེད་དེ་དེའི་རྐྱེན་བྱས་ནས་ཁོང་ཁྲོ་བྱེད་ཀྱི་དེ་ནི་རྒྱབ་ལྗོངས་ཀྱི་ལས་རེད། ག་རེ་ཟེར་ན་ཁྱེད་རང་རྐང་པ་དེ་ཇི་སྲིད་ན་ཡག་གི་ལས་དེ་མ་རྫོགས་པ་དེ་སྲིད་བར་དུ་ཁྱོད་ན་རྒྱུ་རེད། དེ་བཅོས་སུ་མེད་རྒྱུ་དེ་རེད། བཟོ་བཅོས་རྒྱག་མེད་རྒྱུ་དེ་རེད། དེ་གསལ་བཤད་རྒྱག་ཡ་ཡོད་མ་རེད། འདྲེ་འདྲེ་རེད་དང་ཁྱེད་རང་རྐང་པ་ན་ཚ་བཏང་དགོས་ཡ་རྒྱུ་མཚན་འདྲེ་འདྲེ་འདྲེ་ཕྱིན་གསལ་བཤད་རྒྱག་ཡ་ཡོད་མ་རེད། སོ་སོ་ལས་དེ་མ་རྫོགས་པ་དེ་སྲིད་ཨ་ནི་ན་རྒྱུ་རེད་མ་གཏོགས་གཅིག་གིས་བྱེད་ཡ་མི་འདུག་ག། བྱས་ན་ང་ཚོ་སྡུག་བསྔལ་གྱི་རིགས་མང་པོ་ཅིག་ཕར་འདུག་སེ་མར་བལྟས་རེད་དུས་སོ་སོའི་མི་ཚེ་ནང་ལ་ཡང་ཁག་ཅིག་བཟོ་བཅོས་རྒྱག་ཡ་ཡོད་པ། ཕར་ཚུར་གསལ་བཤད་རྒྱབ་དེ་འདྲ་བྱས་ནས་རྒྱུ་མཚན་ཞུ་ཡ་ཡོད་པ། ར་སྤྲོད་གཏོང་ཡ་ཡོད་པ་བྱས་ནས་ཕར་སེལ་སྤྲོད་ཡ་གི་སྡུག་བསྔལ་རིགས་ཁག་ཅིག་བྱས། ཁག་ཅིག་གསལ་བཤད་སོགས་ནས་ག་གེ་རྒྱག་མེད་དུས་ལས་མ་རྫོགས་པ་དེ་སྲིད་བར་དུ་མྱངས་བྱས་སྡོད་དགོས་ཡ་གི་རིགས་གཅིག་བྱས་ནས་སྡུག་བསྔལ་རིགས་གཉིས་ཡོང་གི་འདུག་ག། ད་སྡུག་བསྔལ་རིགས་སྔ་མ་འདི་ཨ་ནི་ཕར་ཚུར་གསལ་བཤད་རྒྱབ་བཅོས་སུ་ཡོད་ན་བཅོས་རྒྱུ་རེད་མ་གཏོགས་ཅིག་དེ་ནི་མི་དགེ་བ་མ་བྱེད་གསུངས་པ་དེའི་རྐྱེན་བྱས་ནས་ཁོང་ཁྲོ་མ་བྱེད། ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད། དཔེར་ན་ཅིག་ང་ཚོས་དབྱར་ཁ་དེ་འདྲ་ལ་ཡང་ཅིག་ཆར་པ་དེ་འདྲ་བཏང་བྱས་ཡིན་ནའི་མ་ཐིགས་པ་དེ་འདྲ་རྒྱག་གི་འདུག་ན། ད་ཐིགས་པ་ག་འདྲས་སེ་བཀག་དགོས་ཀྱི་འདུག་དེ་ལྟ་རྒྱུ་རེད་པ། དེ་བཅོས་སུ་ཡོད་ཡ་དེ་རེད་པ། ད་གནམ་ལ་ཁོང་ཁྲོ་བྱེད། ཐོག་ཁར་ཁོང་ཁྲོ་བྱེད། ཐིགས་པར་ཁོང་ཁྲོ་བྱེད། འདི་བྱེད་ཀྱི་དེ་ནི་དེ་བྱ་བྱུང་གི་ལས་ཀ་རེད་པ། ཨ་རེ་རོགས་ཐིགས་པ་ཞེ་པོ་སྐྱེ་གི་ཟེར་ནས་དེ་མ་སྐྱེས་པ་བྱས་སོ་སོ་ཡང་བར་ཆད་སེམས་འཁྲུག་གི་དེ་ནི་དེ་སྤུ་གུ་ལས་ཀའི་བཟོ་ཞིག་རེད་མ་གཏོགས་དེ་རྗེས་སུ་སྐྱེ་འདུག་གི་རེད། ད་ཁོ་བཅོས་ཡ་ཡོད་རྒྱུ་ཞིག་སོང་ཙང་ཐིགས་ཆག་བྱས་པ་དགའ་འདུག་ག་རེ་བྱས་པ་དགའ་འདུག་ཁོ་ལྟ་གི་ལྟ་གི་བྱེད་རྒྱུ་རེད་པ། ཁོ་ཐིགས་ཆག་བྱས་པ་དགའ་འདུག་ཡང་ན་མི་ནི་ཐིགས་པ་རྐྱེན་སོ་ག་དུ་འདུག་དེ་དུང་བུ་དེ་འདྲས་ཟེར་བྱས་བི་གི་ཐིགས་པ་དེ་གདན་དང་དེ་ཚོ་གང་ག་ཞལ་ལག་དང་དེ་ཚོ་རློན་པ་མ་བཟོ་བ་བྱས་ནས་བཙོག་པ་མ་བཟོ་བ་བྱས་དེ་འདྲས་བསམ་བློ་བཏང་པ་དགའ་འདུག་དེ་ལྟ་རྒྱུ་རེད་མ་གཏོགས་ཅིག་གི་དེའི་རྐྱེན་བྱས་ནས་ཐིགས་པ་རྒྱག་གི་བྱས་མ་སྐྱིད་པ་བྱས་བསམ་བློའི་ནང་ལ་ཡང་ཅིག་སྡུག་བསྔལ་ཞེ་པོ་ཅིག་འཁྱེར་བྱས་འཁྲུག་བྱས་སྡོད་ཡ་དེ་དེ་ལྐུགས་པའི་ལས་ཀ་རེད་གསུངས་པ། བཅོས་སུ་ཡོད་ན་བཅོས་རྒྱུ་རེད། བཟོ་བཅོས་རྒྱག་ཡ་ཡོད་ན་བཟོ་རྒྱུ་རེད། འོ་དེ་རེད། བཟོ་བཅོས་རྒྱག་ཡ་ཡོད་ན་བཟོ་རྒྱུ་རེད། ད་བཟོ་བཅོས་རྒྱག་ཡ་མེད་རྒྱུ་གི་རིགས་ཁག་ཅིག་ཡོད། ང་ཚོ་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་བྱུང་བསྡད་རྒྱུ་གི་སྡུག་བསྔལ་གྱི་རིགས་ཁག་ཅིག་དེ་ཚོ་གྲས་ཀ་བཟོ་ཡ་ཡོད་མ་རེད། ཇི་སྲིད་ལས་དེ་མ་རྫོགས་པ་དེ་སྲིད་བར་དུ་ད་ག་བཞག་རྒྱུ་རེད་མ་གཏོགས་ཅིག་གི་བཟོ་ནི་བཟོ་ཡ་ཟེར་མཁན་ཡོད་མ་རེད་པ། ད་རེད་དེ་དེའི་རྐྱེན་བྱས་ནས་མ་སྐྱིད་པ་མ་བྱེད་གསུངས་པ་རེད་ད། མ་སྐྱིད་པ་བྱས་ན་ཆོ་རྒྱུ་ནི་ཡོད་མ་རེད། གང་ཚ་གང་ཚ་ནས་སོ་སོ་སེམས་འཁྲུག་སོ་སོའི་རོགས་པ་དེ་གས་སེམས་འཁྲུག་སེམས་འཁྲུག་ཚར་དུས་ཡོད་ཙང་ཨ་ནི་ཁ་ནས་ཅིག་སྐད་ཆ་སྡུག་ཅག་ཞེ་པོ་དེ་འདྲ་ཤོར་འགྲོ་ཡག་སོང་ན་ཡོང་གི་ཡོད་རེད་པ། ཁོ་སེམས་རྦད་དེ་ཆ་ཚང་འཁྲུག་ཚར་ཙང་ཨ་ནི་ཁ་ནས་སྡུག་རིང་ཟིན་འདྲ་ཤོར་བྱས། ཨ་ནི་བག་ཆགས་མ་སྐྱིད་པ་བཟོས། སོ་སོ་མ་སྐྱིད་པ་བཟོས། ཨ་ནི་ཉེས་དམིགས་མང་པོ་བསགས། དེ་ཆོ་རྒྱུ་ནི་མི་འདུག་པ། བྱས་ཙང་ད་བཟོ་བཅོས་རྒྱག་ཡ་མེད་ན་ནས་བཟོ་བཅོས་རྒྱག་ཡ་མེད་རྒྱུ་ད་ག་རང་རེད། དེ་ལ་མ་སྐྱིད་པ་མ་བྱེད། མ་སྐྱིད་པ་བྱས་ནས་ལྡོག་སྐྱོར་རེད་མ་གཏོགས་ཅིག་གིས་ཁོང་ཁྲོ་བྱེད་ཀྱི་མ་སྡོད་གསུངས་པ་རེད། འདི་བསམ་བློ་འདི་མོ་ཞིག་གཏོང་བ་འདི་ཚིག་བཞི་འདུག་པ། འདི་ཚོའི་སེམས་ཤུགས་ཀྱིས་ནི་ཡག་པོ་བཟོ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགེ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགེ་བྱས་ཅི་ཕན། དེ་མི་དགེ་བ་བྱས་ཁོང་ཁྲོ་བྱེད་ཀྱི་དེ་ནི་ག་རེ་ཕན་ཐོགས་ཡོད་རེད། ད་དེ་ཕན་པ་ཞིག་འདུག་གོ། སེམས་ལ་དངོས་གནས་རེད་འདུག་གོ། ངོ་མ་ངོ་ད་རེད་འདུག་ག། ཨ་ལས་ཆ་ཚང་མ་བྱུང་ནས་འདི་ཚིག་བཞི་པོ་དེ་ཚུར་ཟིན་སྡོད་ཀྱི་ན། ང་ཚོ་ནམ་རྒྱུན་ཅིག་དགོན་པའི་ནང་བསྡད་ཤེས་དུས་ཁ་ཐུག་ལ་ཡིན་ན་ཡང་འདྲ། དོ་དག་འགྲོ་ཁ་ཁ་ཐུག་ལ་ཅིག་ནམ་རྒྱུན་བསྟན་ཕྱོགས་དང་ཚིག་དོན་མེད་ཀྱི་ཐོག་ནས་བསམ་ན་ལ་ཡང་ཁོང་ཁྲོ་སྐྱེ་ཡོང་གི་རེད་པ། འདི་འདྲའི་ཁ་ཐུག་ལ་འདི་བསམ་བློ་བཏང་ཤེས་ན་ཡག་པོ་ཤུགས་ཆེན་ཡོང་ས་རེད་འདུག་གོ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགེ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགེ་བྱས་ཅི་ཕན། འདི་དཔེ་ཕན་པ་འདུག་ག། མི་དགེ་བ་བྱེད་ཀྱི་དེ་ནི་ད་ཆོ་ས་ཁེལ་ཡོད་མ་རེད་གསུངས་པ། ལྡོག་སྐྱོར་རེད་མ་གཏོགས་ཅིག་གེ་ཁེ་ཆོ་མི་འདུག་ག། འོ་དེ་ད་གཅིག་པ་རེད་གསུངས་པ། ད་འདི་ནས་ཁོང་ཁྲོ་ཟ་ཡག་གི་རྒྱུ་མཚན་དེ་གས་ང་ཚོས་ཚུར་ངོས་འཛིན་བྱས་ཡོང་གི་ད། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང། མི་སྙན་ཤས་ཆེར་མི་འདོད་དེ། དགྲ་ལ་དེ་ནི་བཟློག་པར་སོགས་བྱས། ད་ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་དེ་ག་ཚད་རེད་ཟེར་ན་རྒྱུ་མཚན་བཞི་ཡོད་རེད། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང། མི་སྙན་ཤས་ཆེ་བྱས། བདག་ལ་ཡང་ཁོས་སྡུག་བསྔལ་བཟོས་སོ། ཨ་ནི་བརྙས་པ་བྱས་སོ། ཚིག་རྩུབ་སྨྲས་སོ། མི་སྙན་པ་བཟོས་སོ་ཞེས་ནས་གཏམ་མི་སྙན་པ་སྨྲ་གི་འདུག་ཞེས་ནས་འདུག་ཅིག་བྱས། ད་བདག་གི་བཤེས། སྐབས་རེ་སྐབས་རེ་ང་རང་ཚོ་སོ་སོ་ལ་ཡང་ཅིག་མི་ཕི་ནས་ཚུར་བརྙས་བཅོས་བྱས་པ་དང་། ཡང་ན་ཕི་ནས་ཚུར་སྡུག་པོ་བསྡད་པ་སྡུག་བསྔལ་ཅིག་བཟོས་པ་དཀའ་ངལ་སྤྲད་པ། དེ་འདྲ་ལ་བརྟེན་བྱས་ང་ཚོ་ཁོང་ཁྲོ་ཟ་ཡོང་གི་རེད། སྐབས་རེ་སྐབས་རེ་སོ་སོ་ལ་ཡང་དམིགས་བསལ་སྡུག་བསྔལ་ཆེ་ན་ཁྱེད་བཟོས་ཤེས་མི་འདུག་སོ་སོའི་ཅིག་ཕ་མ་སྤུན་ཀྱག་སོང་ཙང་ཨ་ཅག་ཅིག་ཅོག་པ་ཕ་མ་དེ་འདྲས་ལ་ཡང་ཁོས་གནོད་པ་སྐྱེལ་བ་དང་སྡུག་བསྔལ་བཟོས་པ་དང་མི་སྙན་པ་བཟོས་པ་ཞབས་ཕྱོགས་སུ་འགྲོ་བ། གཏམ་མི་སྙན་པ་ཅིག་གླེང་ཕྱོགས་སྡུག་ཅག་འདྲ་འོ་དེ་འདྲས་བཟོས་པ་ལ་བརྟེན་ནས་ཨ་ནི་ང་ཚོ་ཁོང་ཁྲོ་ཟ་གི་བསྡད་ཀྱི་ཡོད་རེད་པ། ཁོང་ཁྲོ་ཟ་ཡག་གི་རྒྱུ་མཚན་དེ་གི་འོ་དེ་བཞི་རེད། རང་ལ་གཞི་དང་ཨ་ནི་རང་གི་ཅིག་བཤེས་མཛའ་བཤེས་གཉེན་ཉེ་དུ་དེ་གས་ལ་ཡང་གཞི་བྱས་ནས་ཨ་ནི་ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་དེ་འོ་ད་དེ་གས་བཞི་ཆགས་བསྡད་ཀྱི་ཡོད་རེད་ད། བདག་གམ་བདག་གི་བཤེས་རྣམས་ལ་སྡུག་བསྔལ་ཅིག་བཤད། ཨ་ནི་ང་ཁོང་ལ་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁོས་ང་སྡུག་བསྔལ་བྱིན་བཅུག་དཀའ་ངལ་སྤྲད་སོང་། ཁོས་ང་ཁག་པོ་བཟོས་བཅུག་འོ་ད་ད་རེས་ཀྱི་སྡུག་བསྔལ་དེ་ཁོས་སྤྲད་སོང་། དཀའ་ངལ་དེ་ཁོས་གནོད་པ་དེ་ཁོས་བསྐྱལ་བཅུག་ཟེར་གཅིག་བྱས། དེ་ནས་ཨ་ནི་ཁོས་ང་བརྙས་བཅོས་བྱས་བཅུག་འོ་ད་བརྙས་ཟེར་གཅིག་ཡིན་པ། དེ་ནས་ཚིག་རྩུབ། ཨ་ནི་ཁོས་ང་ཚིག་རྩུབ་སྨྲས་བཅུག་ཁོས་ང་དཔེ་མིང་འདོགས་དེ་འདྲ་སྡུག་ཅག་འདྲ་བཏགས། ད་མི་སྙན་པ་བཟོས་སོང་། ཁོས་ང་གླེང་ཕྱོགས་སྡུག་ཅག་འདྲ་བཟོས་སོང་། གྲགས་པ་མི་སྙན་པ། གཏམ་མི་སྙན་པ་དེ་འདྲ་ཁོས་ང་བཟོས་ས་རིགས་གཅིག་དེ་གས་བཞི་པོ་གང་རུང་བརྟེན་ནས་ཁོང་ཁྲོ་གཅིག་སྐྱེ་ཡོང་གི་རེད། ད་ཡང་སོ་སོ་ལ་ཡང་དམིགས་བསལ་ཁྱད་མེད་པ་ཡིན་ནའི་སོ་སོའི་ཕ་མ་སྤུན་ཀྱག་འདྲ་ལ་ཡང་ཁོས་དཀའ་ངལ་སྤྲད་སོང་། སྡུག་བསྔལ་བཟོས་སོང་། སྡུག་པོ་སྟེར་ཟེར་གཅིག་བྱས། དེ་ནས་ཨ་ནི་ངའི་ཕ་མ་སྤུན་ཀྱག་ལ་ཡང་ཁོས་བརྙས་བཅོས་བྱེད་ཀྱི་འདུག་བྱས་ནས་གཅིག་བྱས། དེ་ནས་ངའི་ཕ་མ་སྤུན་ཀྱག་ལ་ཡང་ཁོས་ཚིག་རྩུབ་སྨྲ་གི་འདུག་འོ་ད་འདི་ཟེར་གཅིག་བྱས། དེ་ནས་ངའི་ཕ་མ་སྤུན་ཀྱག་ལ་ཡང་ཁོས་མི་སྙན་པ། གྲགས་པ་མ་ཡིན་པ། ཚིག་སྡུག་ཅག་དེ་འདྲ་གླེང་ཕྱོགས་སྡུག་ཅག་དེ་འདྲ་བཟོ་གི་འདུག་བྱས་ནས་འོ་འདུག་བྱས་ནས་ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་དེ་བཞི་རེད། རྒྱུ་མཚན་བཞི་རེད། ད་ང་ཚོ་འདུག་ཕར་རྩད་བཅད་བྱས་སྡོད་དང་ང་ཚོ་ནམ་རྒྱུན་ཁོང་ཁྲོ་སྐྱེ་ཡོང་གི་རྒྱུ་མཚན་དེ་ཕར་རྩད་གཅོད་བཏང་དང་རྒྱུ་མཚན་བཞི་གའི་བཞི་པོ་གང་རུང་ཞིག་ཐུག་བསྡད་ཡོད་རེད། ཡང་ན་ནི་ང་རང་ལ་ཚུར་ཁོས་དཀའ་ངལ་སྤྲད་ཡོང་གི་འདུག་མ་སྐྱིད་པ་ཅིག་བཟོ་གི་འདུག་སྡུག་བསྔལ་སྦྱིན་གྱི་འདུག་ཡང་ན་ནི་ཁོས་ང་བརྙས་བཅོས་བྱེད་ཀྱི་འདུག་ཚིག་སྡུག་ཅག་འདྲ་བྱས་བྱས་ཅིག་མིའི་དཀྱིལ་ལ་མར་བརྙས་བཅོས་ཀྱི་བཟོ་འདྲ་བཏང་བྱས་ངས་ཅིག་སྐད་ཆ་རེ་བཤད་ནས་ལམ་སང་མར་ཅིག་འབོད་བསྟོད་རེ་ཅིག་རྒྱབ་བྱས་མར་ཁ་ངན་རྒྱབ་མར་མནན་ཡོང་བཟོ་འདྲ་ཡང་མགོ་བཀྱག་བཀྱག་ཅིག་རྩ་བ་ཉིད་ནས་ཆེན་པོ་ཞུ་བྱས་འདྲ་བྱེད་ཀྱི་འདུག་ཡང་ན་ནི་ཁོས་ང་ཚིག་རྩུབ་སྨྲ་གི་འདུག་ང་རྒྱག་རེས་རྒྱབ་བྱུང་། ང་སྐྱིད་པོ་མི་འདུག་ད་དེ་ང་ཚོ་འདྲ་པར་ཞིག་རེད་བ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་དགེ་རྒན་དང་དེ་འདྲས་ཀྱིས་ནི་མར་བཀའ་བསྒོ་ཅིག་ཏིག་ཏིག་ཅིག་ད་ཁྱོད་རང་འཁྱམས་ཤག་དེ་འདྲས་ཏག་ཏག་བསྡད་ཀྱི་མ་རེད་ཟེར་ན་འདི་ད་ང་དོ་དགོང་སྐྱིད་པོ་མི་འདུག་རྒན་ལགས་ཀྱིས་བཀའ་བཀྱོན་ཞེ་པོ་གནང་བྱུང་། རྒྱག་རེས་རྒྱག་གི་འདུག་འོ་ད་དེ་སོང་ཙང་ཚིག་རྩུབ་སྨྲ་གི་འདུག་ཟེར་དེ་རེད། ད་དེ་ནས་ཁོས་ང་ཞབས་ཞུ་བཟོས་སོང་། མི་སྙན་པ་བཟོས་སོང་། ང་སྐད་ཆ་མི་སྙན་པ་དེ་ནས་ངས་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ནས་དེ་འདྲས་བཟོས་སོང་ཟེར་ནས་འོ་རྒྱུ་མཚན་དེ་གས་ལ་བརྟེན་བྱས་ཁོང་ཁྲོ་སྐྱེ་ཡོང་གི་བསྡད་ཀྱི་རེད། ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་དེ་འོ་དེ་རེད་གསུངས་པ་རེད། ད་ང་ཚོས་འདི་ཁྱད་མཚར་ཅིག་རེད་ད། ང་རང་ཚོ་ལ་ཡང་དེ་འདྲའི་དགོས་པ་མ་རེད་ལ། ང་རང་ཚོའི་ཕ་མ་སྤུན་ཀྱག་ལ་དེ་འདྲའི་མ་ཡོང་ཡག་གི་ང་ཚོས་སྨོན་ལམ་རྒྱག་གི་རེད་ལ། དགོས་ཡག་གི་རེ་བ་རྩ་བ་ཉིད་ནས་གཏོང་གི་ཡོད་མ་རེད། རེད་དེ། ང་ཚོའི་གཅིག་ད་དགྲ་ང་རང་ཚོའི་བློ་ལ་མ་འགྲོ་བའི་ཅིག་མ་འཆམ་པའི་མི་དེ་འདྲས་སུ་ཕ་གིའི་བྱེད་སྟངས་རེད། སྐད་ཆ་ཤོད་སྟངས་རེད། དེ་འདྲས་ཀྱི་ཐོག་ནས་སོ་སོའི་བློ་ལ་མ་བབ་པ་ལྟ་བ་མ་མཐུན་པའི་མི་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་ལ་ཡང་ང་ཚོས་དེ་འདྲས་བྱུང་རོགས་བྱེད་ན་བསམ་གྱི་ཡོད་རེད། ཡང་ཁོ་ལ་ཡང་སྡུག་བསྔལ་བྱུང་རོགས་བྱེད་ན། བརྙས་པ་བྱུང་རོགས་བྱེད་ན། ཚིག་རྩུབ་བྱུང་རོགས་བྱེད་ན། མི་སྙན་པ་བྱུང་རོགས་བྱེད་ན་བསམ་བསམ་གི་འོ་ད་དེ་འདྲའི་བཟོ་འདྲ་ང་ཚོས་བསམ་བློ་གཏང་གི་བསྡད་ཀྱི་རེད་པ། དྲང་པོ་མི་འདུག་གོ། ཅིག་བསམ་བློ་མར་བཏང་ནས་དང་སོ་སོ་རེད། སོ་སོའི་ཕ་མ་སྤུན་ཀྱག་རེད། དེ་གས་ལ་ཡང་མ་བྱུང་རོགས་བྱེད་ན་བསམ་བསམ་བསམ་བློ་བཏང་། ད་སོ་སོའི་མ་འཆམ་པའི་དགྲ་ཁ་གཏད་དེ་དང་དེའི་ཅིག་ཕྱོགས་གཏོགས་ཕ་མ་སྤུན་ཀྱག་གི་སུ་ལ་ད་དེ་འདྲ་ལ་ཡང་དེ་འདྲའི་བྱུང་རོགས་བྱེད་ན་བསམ་བསམ་བསམ་བློ་འདྲ་བཏང་། ཨ་ནི་སོ་སོའི་མ་འཆམ་པ་དང་ལྟ་བ་ཏག་ཏག་མ་བསྡད་པའི་མི་དེ་འདྲ་ལ་ཡང་ཅིག་ཏུ་དེ་ཞབས་ཞུ་སྡུག་ཅག་ཅིག་ཡོད་པ་ཡིན་ན་ཨ་ནི་དཔེ་ཁ་འགྲོ་འགྲོ་བྱས་ཨ་ནི་ཅིག་བཤད་ནས་དཔེ་སྣང་བ་སྐྱིད་པོ་བྱས་ནས་དཔེ་ཁ་ཏག་ཏག་ཕར་ཐད་ཐད་བྱས་ཨ་ནི་བཤད། དེ་ག་སྣོན་པ་གཅིག་གཅིག་གཉིས་འདྲ་ཡར་བརྒྱབ། ཁོས་མ་བྱས་པ་དེ་འདྲ་བྱས། དཔེར་ན་ཁོས་བྱས་པ་གཅིག་ཙམ་ཞིག་ལས་མེད་ནས་ལས་གསུམ་ཙམ་བྱས་པ་ཟིན་ཟིན་འོ་འདྲ་ཡར་བརྒྱབ་བྱས་སྣོན་པ་ཞིག་བརྒྱབ་བྱས་ང་ཚོ་དེ་བཤད་ཀྱི་བསྡད་ཀྱི་རེད་པ། དེ་ཡིག་ཅིག་ད་དྲང་པོ་མ་ཡིན་པའི་བཟོ་ཆགས་བསྡད་ཀྱི་ཡོད་རེད་ཕྱིར། ད་དེ་ང་ཚོས་བསམ་བློ་ཡག་པོ་གཏོང་ཤོག་ད། ཁོ་བོའི་དངོས་གནས་བྱས་ན་སོ་སོ་གཅིག་པུ་ཅང་ཆགས་བསྡད་ཀྱི་རེད་པ། ང་ཚོ་ག་རེ་ཡིན་པ་ཟེར་ན་སོ་སོ་ལ་ཡང་སྡུག་བསྔལ་མ་དགོས་པ། བརྙས་པ་མ་དགོས་པ། ཚིག་རྩུབ་མ་དགོས་པ། མི་སྙན་པ་མ་དགོས་མཁན་དེ་ཡིན་པ། སོ་སོའི་ཕ་མ་སྤུན་ཀྱག་ལ་ད་ག་ནང་བཞིན་མ་དགོས་མཁན་དེ་ཡིན་པ། ད་ཁོ་ཡང་ད་ག་ནང་བཞིན་རེད་པ། ཁོ་རང་ལ་དེ་འདྲའི་དགོས་འདོད་ཡོད་མ་རེད། ཁོ་རའི་ཕ་མ་སྤུན་ཀྱག་དང་ཕྱོགས་གཏོགས་ལ་བཅས་པ་དེ་ཚོ་གང་ག་ལ་དགོས་འདོད་མི་འདུག་ག་དོན་ངོ་རྡོག་རྡོག་ཏུ་ཁྱོད་རང་དང་ཁོ་གཉིས་པོ་འདི་ང་དང་ཁོ་ཟེར་ཡག་གི་ཚིག་རེ་ཅིག་དེ་འདྲས་ཅིག་ཁྱད་པར་ཅིག་རེད་མ་གཏོགས་ཅིག་རྩ་བའི་བསམ་བློའི་འཁྱེར་སོ་དེ་དང་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་འདུག་ག་སྡུག་བསྔལ་མ་དགོས་མཁན། བདེ་བ་དགོས་མཁན། ཨ་ནི་ཕ་མ་སྤུན་ཀྱག་དེ་ཚོ་ལ་ཚིག་རྩུབ་བརྙས་པ་ལ་སོགས་པ་དེ་ཚོ་མ་དགོས་མཁན། སྐྱིད་པོ་དེ་བདེ་སྐྱིད་ཉེན་སྲུང་ཕུན་སུམ་ཚོགས་པ་དགོས་མཁན། གཅིག་པ་གཅིག་རྐྱང་ཆགས་འདུག་ག་ཨ་ནི་ཁོང་ཁྲོ་ཟ་ནས་ཟ་ཤེས་ཡང་མེད་པའི་བཟོ་ཆགས་འདུག་ག་ང་ཚོས་ཕར་ཁོང་ཁྲོ་ཟ་ནས་ཁོ་ལ་སྡུག་པོ་ཡོང་གི་ཤོག་བསམ་བསམ་བློ་གཏོང་གི་རེད་དེ། འདི་ཁོས་ཚུར་བཏང་དུས་ཁྱོད་རང་ནང་བཞིན་བྱས་ནས་ཁོ་ཡང་གཅིག་པ་གཅིག་རྐྱང་རེད་འདུག་ག་ཁོ་སྡུག་པོ་མ་འདོད་མཁན་དེ་རེད་འདུག་ག་ད་ཡང་ཁྱོད་རང་དཔེ་སྡུག་པོ་མ་འདོད་མཁན་ཡིན་པ་བྱས། ཨ་ནི་ཁོ་གཅིག་སྡུག་བསྔལ་གང་ག་འདོད་མཁན། ཨ་ནི་གཅིག་སྡུག་བསྔལ་གང་ག་གཅིག་འཛམ་བུ་གླིང་གི་ཆག་སྒོ་གང་ག་ཁོ་འདོད་མཁན་དེ་ཡིན་ན། ཁྱོད་རང་ཁོ་ཕར་འགྲོ་བ་ཤོག་ཟེར་ལབ་ན་འདྲ་ཆགས་པ་ཞིག་རེད་དེ། ཁོ་ཡང་ཁྱེད་རང་ནང་བཞིན་བྱས་ནས་དངོས་གནས་ཁབ་བཙུགས་པའི་སྡུག་བསྔལ་དེ་བྱས་ནས་ལས་དེ་འདྲས་མ་བཟོད་མཁན་མ་དགོས་མཁན་བྱེད་མཁན་གྱི་མི་གཅིག་རེད་བསྡད་འདུག་ག་དེ་སོང་ཙང་བསམ་བློ་དེ་འདྲ་གཏོང་བསྡད་མི་འདུག་གོ་ང་མ་བྱུང་མི་ཤོག་ཁོ་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་བློ་དེ་དྲང་པོ་མེད་པའི་བསམ་བློ་བཟོ་ཆགས་འགྲོ་གི་འདུག་ག་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་བཤད་ཅིང་མི་འདོད་དེ། དགྲ་ལ་དེ་ལས་ལྡོག་པར་བཟོ་ཟེར་འདུག་ག་ད་ང་ཚོས་དགྲ་ལ་ཡ་དེ་འདྲ་ཞིག་ཡོང་རོགས་བྱས་ན་བསམ་བསམ་ང་ཚོས་བསམ་བློ་གཏོང་གི་བསྡད་ཀྱི་ཡོད་རེད་པ། འདུག་བྱས་ནས་ཨ་ནི་ལས་བསགས། ང་དང་ཁོ་ཟེར་ཅིག་རིས་ཕྱེ། ཨ་ནི་ང་ཟེར་དུས་ཅིག་ང་དང་ངའི་ཟེར་ཅིག་ད་ང་ང་ཟེར་ཅིག་ད་ངའི་ཨ་མ། ངའི་པ་ཕ། ངའི་ཨ་ཅག་ངའི་ཅི་ཅོ། ངའི་དགོན་པ་གཅིག་པ། ངའི་བོད་ཡིག་གཅིག་པ་འདུག་བྱས་ནས་ངའི་ཟེར་ཅིག་ང་དང་ང་ཟེར་ཅིག་རིས་སུ་མ་སོང་ནས་ཕར་ཕྱེ་ནས། ཨ་ནི་ང་དང་ངའི་ཟེར་ལབ་དུས་ད་ཅིག་གཅེས་པོ་ཡིད་དུ་འོང་བ། ཁོ་གཅིག་ཕ་གི་གཅིག་ན་མ་དགོས་མཁན། ཚ་མ་དགོས་མཁན། ཨ་ནི་སྐད་གྲགས་ཆེན་པོ་དགོས་མཁན། ཟ་རྒྱུ་འཐུང་རྒྱུ་ཡག་པོ་དགོས་མཁན། བདེ་སྐྱིད་ཉེན་སྲུང་ཕུན་སུམ་ཚོགས་པོ་དགོས་མཁན་དེ་འདྲ་ཅིག་བསམ་ན་ཚུལ་བརྩི། ད་ཁོ་དང་ཁོའི་ཕྱོགས་གཏོགས་ཟེར་ལབ་དུས་ཨ་ནི་སྡུག་པོ་རེ་ཅིག་གང་ག་ཕ་གི་ཅིག་དགོས་མཁན་སུ་ཞིག་བརྩིས་དུས་དང་པོ་ནས་ཁོང་ཁྲོ་ཟ་ཡག་གི་གཞི་རྟེན་དེ་ང་རང་ཚོས་འོ་འདུག་བཟོས་འདུག་བ། བསམ་བློ་ཡིན་ནའི་མ་ཅིག་བསམ་བློ་མ་སྐྱིད་པ་ཡོང་ཡག་ཅིག་དང་བསམ་ན་ལ་ཡང་ཁོང་ཁྲོ་བྱས་ནས་དཔེ་འཁྲུག་བྱས་སྡོད་ཡག་གི་དང་པོའི་གཞི་རྐྱེན་རེད་དེ། རྐྱེན་ངར་དེ་ང་ཚོས་འོ་འདུག་སེ་རིས་སུ་བྱས་པ་དེ་ནས་བཟུང་སྟེ་ཨ་ནི་ཁོང་ཁྲོ་ཟ་ཡག་གི་རྐྱེན་ངར་དེ་དེ་འདྲའི་བྱས་བྱས་ཆགས་འདུག་བ། དང་པོ་ནས་བྱས་ང་དང་ཁོ་བྱས་ནས་ཕར་དབྱེ་འབྱེད་བཏང་ནས་ཁ་ཁ་ས་མཚམས་དུ་མ་སོང་ནས་ཁ་ཁ་བཟོས་ཤིག་མེད་ན། ངའི་གཉེན་ལ་ཡང་ཅིག་མི་སྙན་པ་དེ་འདྲས་དང་ངའི་གཉེན་ལ་ཡང་བརྙས་པ་བྱས་ཚིག་རྩུབ་དེ་འདྲས་སྨྲས་ཡོང་དུས་ང་ལ་མ་སྐྱིད་པ་ཅིག་ཡོང་དགོས་རྒྱུ་མཚན་ཅི་མི་འདུག་ག་དཔེར་ན་ཁོའི་གཉེན་ལ་ཡང་བརྙས་པ་དེ་ཚིག་རྩུབ་འདྲ་ཡོང་དུས་ང་ལ་མ་སྐྱིད་པ་དེ་འདྲ་གང་ཡང་ཡོང་གི་མི་འདུག་ག་དེ་འདྲ་གཅིག་པ་རེད། ད་ངའི་གཉེན་ཟེར་དུས་ད་དཔེ་ཅིག་གཅེས་པོ་རེ་ཅིག་ཞེ་པོ་ཅིག་དཔེ་སྒོམ། དེ་དཔེ་གོམས་ནས་ཅིག་ངའི་སྤུན་ཀྱག་དེ་ངའི་སྤུན་ཀྱག་བྱས་ནས་བསམ་བློའི་ནང་ནས་བསམ་བསམ་ཅིག་དང་ཁ་ནས་ལབ་ལབ་པ་བསྡད་ཙང་དེ་དཔེ་གོམས་བསྡད་ཅིག་ཁུར། གོམས་བསྡད་ཅིག་ཁུར་ཙང་ངའི་སྤུན་ཀྱག་ལ་ཡང་ཏིག་ཙིར་ཅིག་མ་བཟོད་པར་བྱེད་དུས་ཅིག་ཨ་ནི་མ་སྐྱིད་པ་ཞེ་པོ་ཅིག་ཡོང་ཡ་རེད། དཔེར་ན་ང་ཚོ་དགོན་པའི་ནང་མཉམ་དུ་བསྡད་ཤོད་དུས་ད་སོ་སོའི་ཕ་མ་སྤུན་ཀྱག་ལ་ཡང་ན་ཚ་བྱུང་ཤག་ཅིག་བྱུང་ཤག་ཅེས་ཁང་པ་ལ་ཡོང་དུས་ད་ང་ཚོ་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ག་ བསམ་བློ་ལ་མ་སྐྱིད་པོ་བྱས་པས་ཧ་ལམ་ཅིག་ནང་ནས་ཕར་ད་ནི་དགོན་པ་ནས་ཕར་ནང་ལ་ཕར་ལོག་དུས་ཧ་ལམ་ངུ་ཤ་རྒྱག་གི་རྒྱག་གི་ལོག་འགྲོ་ཡག་སོ་ཅིག་གང་ཆགས་ཀྱི་རེད་པ། ད་ཁོ་རོགས་པ་པ་ཕ་གཅིག་བྱས་བྱས་ས་ཨ་མ་གཅིག་བྱས་བྱས་ས་གཅིག་ན་ཤག་ས་གཉིས་ན་ཤག་ས་འདུག་སེ་ལབ་ཡོང་དུས་ད་འོ་ན་ག་ཕྱིན་སོང་ཟེར་ཁོ་ཅིག་ཅིག་ན་ཤག་ས་ཕྱིན་སོང་ཟེར་འདི་འདྲ་རེད་ཅིག་མ་གཏོགས་གའི་བསམ་བློ་ནང་དེ་ཙམ་རང་གིས་ཡོང་གི་མི་འདུག་ག་ཚོང་བ་སོ་སོའི་སྤུན་ཀྱག་གི་ཁ་བ་འཇོག་བྱས་འདི་བྱས་སོང་ཟེར་ཅིག་བྱུང་བ་ནང་བཞིན་ང་ཚོ་ཡོང་གི་མི་འདུག་ག་དེ་ཏིག་ཙི་དང་པོ་ནས་ང་དང་ཁོ་ཟེར་ཅིག་དང་བདག་དང་གཞན་ཟེར་ཅིག་རིས་སུ་བཅད་ཀྱི་བསྡད་ཙང་འོ་དེ་བསམ་བློའི་སྟེང་ནས་ང་ཚོ་གཅིག་ལ་ཡ་སྡུག་བསྔལ་འཕྲད་ཤག་དཀའ་ངལ་འཕྲད་ཤག་ཟེར་དུས་མ་བཟོད་པ་ཞེ་པོ་བྱས་པས་མཉམ་དུ་མ་ངུ་ཤི་དགོས་མི་འགྲོ་ང་རང་ཤི་དགོས་མི་འགྲོ་བསམ་བསམ་ཅིག་བྱུང་། གཅིག་ལ་ཡ་སྡུག་བསྔལ་འཕྲད་ཤག་དཀའ་ངལ་འཕྲད་ཤག་ཟེར་དུས་སྤྱི་ཚོགས་དེ་ཚོ་གལ་མེད་འགྱོ་རེ་ཆགས་སྡོད་ཡ་དེ་གཅིག་ཡིན་གྱི་འདུག་བ། ད་གཅིག་ལ་ཡང་སྡུག་བསྔལ་འཕྲད་ཤག་དཀའ་ངལ་འཕྲད་ཤག་ཟེར་དུས་སྤྱི་ཚོགས་དེ་ཚོ་ཞུ་མི་འདུག་འོ་དེ་མ་ཡག་ད་ག་རེ་ཟེར་ན་དང་པོ་ང་ཚོས་ངའི་ཁོ་ངའི་སྤུན་ཀྱག་ངའི་པ་ཕ་ངའི་ཨ་ཅག་ཟེར་ཁོའི་སྟེང་དུ་བསམ་བློ་དེ་ཞེ་པོ་ཅིག་མ་བཏང་ཙང་དེའི་སྟེང་ནས་ང་ཚོ་ཡོང་གི་མི་འདུག་བ། དེ་མ་ཡོང་ཙང་ད་ཁོ་ལ་ཡ་གཅིག་ན་ཚ་དང་དཀའ་ངལ་དང་དེ་འདྲ་འཕྲད་དུས་ང་ཚོ་ཁོང་ཁྲོ་བྱེད་དགོས་རྒྱུ་མཚན་ཅི་མི་འདུག་བ། དེ་སོང་ཙང་ཁོས་ང་ཚོ་ཅིག་གནོད་སྐྱེལ་གྱི་མི་འདུག་བ། ད་ཕ་མ་སྤུན་ཀྱག་ཅིག་ཞེ་པོ་ཅིག་རེད་ཟེར་ཡ་ཅིག་གི་ཕན་ཐོགས་ས་ཅིག་གི་དེ་ཕན་སྐྱེལ་ཐོགས་པ་མ་དོན་ངོ་ཐོག་ག་རེ་ཟེར་ན་ནི་ཅིག་སེམས་ཁྲལ་རྒྱག་རྒྱུ་མང་ང་ཅིག་དང་དཀའ་ངལ་རྒྱག་རྒྱུ་མང་ང་ཅིག་དང་ཁོའི་དོན་དག་ལས་ཀ་བྱེད་རྒྱུ་མང་ང་ཅིག་རེད་མ་གཏོགས་ཅིག་གིས་དེ་གས་གས་ཕན་ཐོགས་ཐོགས་ཡ་ཟེར་གྱི་མི་འདུག་ད་དོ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 ་དེ་གོམས་པའི་དབང་བྱུང་གི་ཡོད་རེད་གསུངས་པ་རེད། དང་པོའི་དགྲ་གཉེན་རིས་སུ་བཅད་ནས་གོམས་པ་དེ་དང་དེ་ལྟ་བུ་ཞིག་སླེབས་ཀྱི་ཡོད་ཙང་དེའི་དབང་གིས་བསམ་བློ་དེ་དང་དེ་འདྲ་ཞིག་སླེབས་བྱས་དེ་འདྲ་བྱུང་གི་ཡོད་རེད། ད་དང་པོ་ནོར་ཡག་འདི་ང་དང་ཁོ་ཟེར་ཡག་ཅིག་ཡིན་ནའི་ས་མཚམས་ཅིག་ཕྱེ་བ་རེད་པ། འོ་དེ་ནས་ནོར་སོང་བ་རེད་གསུངས་པ་རེད་ད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་ནས་དེ་རིས་སུ་མ་ཆད་བློ་སེམས་བདེ་ཟེར་འདུག་བ། ངས་ནི་དང་པོ་ནས་བྱས་ཕར་དེ་རིས་སུ་ཆད་བྱས་ང་ཚོའི་ཕྱོགས་གཏོགས་ཁོ་ཚོའི་ཕྱོགས་གཏོགས་ང་དང་ཁོ་ཟེར་རིས་སུ་རྒྱུན་ཆད་མེད། དེ་མ་བྱས་པ་སོང་ཙང་རིགས་དྲུག་སེམས་ཅན་ཐམས་ཅད་ལྷ་ཀླུ་འདྲེ་སྲིན་ཡོངས་སུ་རྫོགས་པ་གང་གས་ནི་ང་རང་དཔེ་ཅིག་གང་ག་ཅིག་ད་གང་གའི་མཛའ་བཤེས་ལྟ་བུ་གཉེན་ལྟ་བུ་ཆགས་ཤག་དེ་སོང་ང་སེམས་སྐྱིད་པོ་ཞེ་དྲག་འདུག་གསུངས་པ་རེད་པ། ད་ང་ཚོས་ང་དང་ཁོ་ཟེར་ནས་ཅིག་ས་མཚམས་དེ་བཏགས་ཏེ་མ་སོང་ཅིག་རྒྱག་གི་བསྡད་ཙང་ནི་དེ་ནས་ཚུར་འདུག་ཟེར་ནས་རྒྱག་གི་བསྡད། ནི་ཁྱོད་རང་ནང་སྡོད་དུས་ཅིག་དཀའ་ངལ་འཕྲད་དུས་ཁོས་བསམ་བློ་གཏོང་གི་ཡོད་མ་ལ་སོ་སོས་ཕར་བསམ་བློ་མ་བཏང་ཚེ་ཁོ་ལས་འབྲས་བདེན་པ་སྐོར་འཁོར་བའི་སོར་བྱས་བྱས་ཚུར་བསམ་བློ་བཏང་མཁན་ཅང་མི་འདུག་ད་འདི་དང་པོ་དཀའ་ངལ་དེ་དང་པོ་འཕྲད་དགོས་ཡག་གི་རྟེན་འབྲེལ་དེ་འོ་ཡིན་ནའི་བཟོས་པ་ད་སེམས་ཀྱི་ནང་ནས་ས་མཚམས་ཅིག་བཟོ་གི་བསྡད་རེད་པ། ཕ་མ་སྤུན་ཀྱག་ལ་གོམས་འདྲིས་ཁུར་ངའི་ཨ་ཅག་ངའི་ཅི་ཅོ་ཟེར་ལ་ལམ་ཞིག་ཉན་གི་དེ་དཀའ་ངལ་འཕྲད་ཡོང་དུས་མ་བཟོད་པ་ལྟ་བུར་ཆགས། ཕར་ཕྱོགས་དེ་ཚེ་ད་རེས་ཀྱི་པ་ཕ་མ་ཚེ་ད་རེས་ཀྱི་ཨ་ཅག་མ་ཅི་ཅོ་མ་རེད། སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ལ་ཕན་ཐོགས་ཞིག་ཡོད་རེད་དེ། དེ་ཚེ་ད་རེས་གོམས་པ་ཟེར་མཁན་མེད་ཙང་དེའི་ཐོག་ནས་ཕ་གིའི་དཀའ་ངལ་འཕྲད་ཤག་ཟེར་ན་ལས་སྤྱི་ཚོགས་དེ་ཚོ་ཟེར་མཁན་མེད་རེད་དེ། བཏང་སྙོམས་རེ་བྱས་བསྡད་ཤག་ཞིག་མ་གཏོགས་མཁན་མི་འདུག་ག་དེ་འདྲས་མ་བཟོད་པ་དེ་འདྲས་ཤུགས་ཆེན་པོ་ཟེར་མཁན་སླེབས་ཀྱི་མི་འདུག་དེ་ལ་བརྟེན་ནས་མ་སྐྱིད་པ་ཞིག་ད་སླེབས་ཀྱི་མི་འདུག་ཁོ་ལ་སྡུག་པོ་བྱུང་ཤག་ཟེར་ན་ལས་ང་ཚོ་ལ་མ་སྐྱིད་པ་ཞིག་ད་ཡོང་གི་མི་འདུག་ཁོ་སྐྱིད་པོ་བྱུང་ཤག་ཟེར་ན་ང་ཚོ་དགའ་སྣང་ཞིག་ད་ཡོང་གི་མི་འདུག་ག་ད་སོ་སོའི་ཕ་མ་སྤུན་ཀྱག་སུ་དང་འདྲེས་ཅིག་སྡུག་པོ་བྱུང་ཤག་ཟེར་ན་མ་སྐྱིད་པོ་ཞེ་པོ་ཅིག་རེད། སོ་སོ་ལ་དཀའ་ངལ་མཉམ་དུ་རེད། ཁོ་སྐྱིད་པོ་བྱུང་ཤག་ཟེར་ན་སོ་སོ་བསམ་བློ་ལ་དགའ་བྱས་ཙང་ད་ཡག་པོ་ཞིག་ད་བྱུང་ཤག་ཅོ་སྐྱིད་པོ་བྱུང་ན་འགྲིག་ཤག་ད་དོན་དག་སྐྱིད་པོ་ཡོང་གི་ཤག་ཟེར་ན་ཁོ་ཆགས་སྡང་གི་དབང་གིས་རེད་པ། ད་ཆགས་པའི་དབང་གིས་འདོད་ཆགས་དབང་གིས་ཞེན་ཁོག་དབང་གིས་རེད་མ་གཏོགས་འདི་དཔེ་ཅིག་གཞུང་ལ་ནས་མར་བཤད་བཞིན་ཡོད་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡ་འདྲ་དང་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་གི་ཉམས་ལེན་ཟེར་ཡ་འདྲ་དེ་འདྲའི་གི་སྐད་ཆ་རྩ་བ་ཉིད་ནས་མ་རེད་པ། ཆགས་སྡང་གི་སྐད་ཆ་རེད་པ། གཅིག་ལ་ཆགས་པའི་དབང་གིས་ཨ་ནི་གཅིག་འོ་དེ་འདྲ་ཡོང་ཡ་ཅིག་དང་གཅིག་ལ་སྡང་བའི་དབང་གིས་ཨ་ནི་ཁོ་བཏང་སྙོམས་བྱས་རིས་སུ་བོར་བྱས་ཞོག་ཞོག་ཅིག་ཡོང་གི་འདུག་པ། བྱས་ཙང་འདི་དང་པོ་དང་པོ་སེམས་དེ་བཟོས་ཤོག་ཤོག་རེད་གསུངས་པ། འོ་དེ་རེད། དང་པོ་དང་པོ་སེམས་དེ་བཟོས་ཤོག་ཤོག་རེད། ད་ཁོ་ཕ་མ་སྤུན་ཀྱག་མེད་པ་དེ་ལ་ཡ་མི་གཞན་པའི་དཀའ་ངལ་འཕྲད། ཁོ་ལ་སྡུག་བསྔལ་འཕྲད། ཁོ་ལ་ཅིག་མི་སྙན་པ་དེ་འདྲ་བཟོས། ཁོ་ལ་བརྙས་བཅོས་བཤད། ཁོ་ལ་ཚིག་རྩུབ་སྨྲས་པ་དེ་ལ་ང་ཚོའི་བསམ་སྟངས་ལ་སྤྱི་ཚོགས་དེ་ཚོ་བྱས་ནས་མ་སྐྱིད་པ་ཞིག་ཁོང་ཁྲོ་ཟེར་གྱི་འགྲིག་གི་མི་འདུག་ག་འོ་དེ་ང་ཚོས་ཚེ་ད་རེས་ཁོའི་སྟེང་དུ་ཅིག་ངའི་པ་ཕ་ཡིན། ངའི་ཨ་མ་ཡིན། ངའི་ཅི་ཅོ་ཡིན་ཟེར་ནས་གོམས་ད་མེད་ཙང་ཨ་ནི་འོ་དེ་དབང་གིས་མ་བྱུང་བ་རེད་གསུངས་པ། ད་མ་བྱུང་བ་རེད། ཁོ་ཅིག་ཁྱད་མཚར་ཞིག་འདུག་ག་ཕར་ཕྱོགས་ཕ་གི་ང་ཚོ་ཁོང་ཁྲོ་བྱེད་ཀྱི་དེ་ནི་ཆོ་ནི་བཅད་ཡོད་མ་རེད། ཁོའི་དོན་དག་ལ་ཁོང་ཁྲོ་བྱེད་དེ། ད་གཉེན་གྱི་དོན་དག་ལ་ཡང་ང་ཚོས་ཅིག་དོ་ཡ་དེ་མི་གཞན་པས་སོ་སོའི་གཉེན་ལ་ཡང་ཞབས་ཕྱོགས་དེ་འདྲས་བཟོས། གཏམ་མི་སྙན་པ་དེ་འདྲས་གླེང་ཕྱོགས་སྡུག་ཅག་འདྲས་བཟོས་མིན་ན་ང་ཚོ་ཁོང་ཁྲོ་ཟ་གི་རེད་པ། ཁོས་ང་ཚོའི་ཅི་ཅོ་ལ་འདི་འདྲས་ལབ་ཤག་ཨ་ཅག་ལ་འདི་འདྲས་ལབ་ཤག་ངའི་པ་ཕ་འདི་འདྲས་ལབ་ཤག་ཟེར་ཁོང་ཁྲོ་ཟ་གི་རེད་པ། ཨ་ནི་སོ་སོར་ལབ་ཡིན་ན་ལས་ཁོང་ཁྲོ་ཟ་གི་རེད་པ། ཁོང་ཁྲོ་ཟ་ནི་ཕན་ཐོགས་ནི་མི་འདུག་ག་ལྡོག་སྐྱོར་མ་གཏོགས། ང་ད་གཉེན་གཉེན་ཟེར་དུས་དོན་ངོ་རྡོག་རྡོག་སྡུག་པ་དེ་རེད། ཁོ་ཆོས་དང་འགལ་བའི་ལས་ཀ་བྱེད་དུས་དོན་ངོ་རྡོག་རྡོག་ཕར་བལྟས་དུས་དོན་སྡིག་གྲོགས་སུ་ཞིག་རེད་མ་གཏོགས་ཅིག་གིས་གལ་ཆོས་ཀྱི་ཐོག་ལ་ཡང་ཕན་ཐོགས་ཆེ་ཆོས་ཀྱི་གྲོགས་པོ་ཟེར་དེ་ཧ་ལམ་འགྲོ་གི་ཡོད་མ་རེད། དེ་དང་པོ་ནས་རིས་བཅད་ཀྱི་དེ་དང་པོ་འདི་ཆགས་སོང་བ་རེད་གསུངས་པ་རེད། ད་ཡག་པོ་འདུག་བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་ལྡོག་པས་སོ་ཞེས། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་མནོས། ད་སྤྱིར་བཏང་རང་ནས་ང་ཚོ་འཁོར་བ་ལ་སྐྱེས་བསྡད་ཡོད་རེད། འཁོར་བ་ཟེར་དེ་སྐྱེས་ཚར་བའི་གཞུག་གུ་སྐྱིད་པོ་རྒྱག་པོ་རྒྱག་བསམ་བློ་བཏང་བསྡད་ཤོག་མ་རེད། སྐྱེ་དུས་ཁོ་ན་ནས་འཁོར་བ་ཟེར་ལབ་དུས་འཁོར་ཟེར་དུས་ག་ཟེར་ཟེར་ན་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་སྐྱེས་པ་དང་འཆི་བ་གཉིས་པོ་དེ་གོ་རིམ་ངེས་མེད་བཞིན་དུ་འཁོར་བ་ཅན་ལ་ཡང་འཁོར་བ་ཟེར་འདུག་ཟེར་ལབ་འགྲོ་གི་ཡོད་རེད་པ། ཡང་ན་ལས་དང་ཉོན་མོངས་ཀྱི་དབང་གིས་ཟག་བཅས་ཀྱི་ཕུང་པོ་སྡུག་བསྔལ་གྱི་ཕུང་པོ་ཤ་རུས་རྣག་ཁྲག་བྱས་ནས་བཙོག་པོ་དེ་འདྲ་ཅིག་ལ་ཡང་རྣམ་ཤེས་གཅིག་པའི་རང་དབང་མེད་པར་འཁོར་དགོས་པ། དེ་སྐྱེ་བ་སྔ་མའི་རྣམ་ཤེས་དེ་ཕར་དོར་ཚར་ནས་སྐྱེ་བ་ཕྱི་མའི་རྣམ་ཤེས་ཀྱི་ལུས་རྟེན་ཕུང་པོ་དེ་འདྲ་ཅིག་ལ་ཚུར་ལེན། གང་ལྟར་ང་ཚོ་དེ་ནས་མར་ཤི་བྱས་རྟ་ལ་ལུས་ལེན་པ་ཡིན་ནའི་འདྲ། གཡག་ལ་ལུས་ཡིན་པ་ཡིན་ནའི་འདྲ། ཟག་བཅས་ཀྱི་ཕུང་པོ་གཅིག་དང་ན་རྒྱུ་ཡོད་རྒྱུ་ཚ་རྒྱུ་ཡོད་རྒྱུ་རྒས་རྒྱུ་ཡོད་རྒྱུ་ཤི་རྒྱུ་ཡོད་རྒྱུ་ཅིག་ལ་སྐྱེ་བ་ལེན་རྒྱུ་རེད་མ་གཏོགས། དེ་ནས་མར་སྐྱེ་བ་ཅིག་ཕར་བརྗེས་ཚར་སོང་ན་ད་ན་མ་དགོས་པ་ཚ་མ་དགོས་པའི་སྐྱེ་བ་ཅིག་ལ་འགྲོ་ཡ་ཡོད་མ་རེད། ཐ་ན་ལུས་ལེན་པའི་དབང་ལྷའི་ལུས་ལེན་པའི་དབང་བཏང་ནས་ནི་གང་འཚམ་ཞིག་ནས་ན་རྒྱུ་རེད། ཚ་རྒྱུ་རེད། ཤི་རྒྱུ་རེད། དེ་ཡོང་ཡ་ཡོད་མ། གང་ལྟར་འཁོར་བ་ས་དེ་ནས་ཚར་བའི་གཞུག་གུ་སྤྱིར་གྱི་སྐྱེ་རྒ་ན་འཆིའི་སྡུག་བསྔལ། ཡང་སྒོས་མི་ལུས་ལེན་པའི་དབང་དུ་བཏང་ནས་མི་སོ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 འི་བསམ་བློའི་ནང་ལ་ཡང་སྡུག་བསྔལ་རེ་རེ་ཡོད་རེད། ཨ་ནི་དུད་འགྲོ་ལ་སོགས་པ་དེ་འདྲ་ཅིག་ལ་སྐྱེ་བ་ཕར་ལེན་སོང་ན་སོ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 འི་ཁ་ཐུག་གི་སྡུག་བསྔལ་རེ་རེ། སྤྱིར་འཁོར་བ་ལ་ཡང་སྐྱེ་རྒ་ན་འཆི་ཟེར་ཡ་དེ་གང་ག་ལ་རིས་སུ་མ་ཆད་པ་གང་ག་ཡོད་པ་བྱས། ལྷ་ལ་ཡོད་པ་བྱས། ཀླུ་ལ་ཡོད་པ་བྱས། མི་ལ་ཡོད་པ་བྱས། དུད་འགྲོ་ལ་ཡོད་པ་བྱས། གང་ག་ཡོད་པ་བྱས། ད་དེའི་ནང་ནས་འབྱུང་བ་སོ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 ་ལ་ཡང་ཡང་གཅིག་སྡུག་བསྔལ་རེ་རེ། སྡུག་བསྔལ་གྱི་རྣམ་གྲངས་མང་པོ་ཞིག་སླེབས་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་མི་ལ་ཡིན་ན་ནི་ཅིག་གི་དཔལ་འབྱོར་འདུ་འགོད་བྱེད་ཡག་གི་སྡུག་བསྔལ། ཆང་མ་ཆང་གི་སྡུག་བསྔལ། ཨ་ནི་མཚན་སྙན་གྲགས་རེད། ལྟོ་གོ་ས་རེད། དེ་འདྲའི་གི་སྡུག་བསྔལ། བདེ་སྐྱིད་ཉེན་སྲུང་གི་ཐོག་ལ་ཡང་བསམ་བློ་བཏང་ནས་སྡུག་བསྔལ་ཞེ་པོ་ཅིག་དགོས་རེད་པ། དེ་གཅིག་གྱུར་ཕྱིན་འདུག་བ། ད་སོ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 ་ལ་ཡང་མི་སོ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 ་ལ་ཡང་སྡུག་བསྔལ་རེ་རེ། ཁ་ཤས་ན་ཚ་གི་ཐོག་ནས་ཆ་མཚོན་པ་ཡིན་ན་ཁ་ཤས་མགོ་ན་ཚའི་སྡུག་བསྔལ། ཁ་ཤས་ཕོ་བ་ན་ཚའི་སྡུག་བསྔལ། ཁ་ཤས་ཨ་ནི་སེམས་ཐང་ཐང་མེད་པའི་སྡུག་བསྔལ། ཁ་ཤས་ལུས་པོ་ཐང་ཐང་མེད་པའི་སྡུག་བསྔལ། ཁ་ཤས་དབང་པོ་ཡག་པོ་མེད་པའི་གསལ་པོ་མེད་པའི་རིག་པ་ཡག་པོ་མེད་པའི་སྡུག་བསྔལ། གང་ལྟར་མི་རེ་རེ་གཅིག་ཕ་གིའི་སྐྱེ་བའི་སྒང་ལ་ཡང་སྡུག་བསྔལ་གྱི་རྡོག་ཁྲེས་དེ་མ་སོང་ནས་རེ་རེ་ཁུར་བྱས་བསྡད་ཤེས་རེད་མ་གཏོགས་གཅིག་གིས་འཁོར་བ་འདི་འདྲ་ཞིག་ལ་སྐྱེ་བ་ལེན་ཚར་ཕྱིན་ང་སྡུག་བསྔལ་རྩ་བ་ཉིད་ནས་མེད་བསམ་བསམ་གྱི་མི་ཞིག་ཧ་ལམ་ཡོད་མ་རེད། ད་མི་བདག་མེད་ཅིག་དངོས་གནས་དཔེ་ཅིག་གླེན་པ་རེ་ཅིག་ཞེ་པོ་ཅིག་ཡིན་ན་རེ་ཅིག་མ་གཏོགས་ཅིག་གིས་གང་ལྟར་ཁོ་བསམ་བློ་ལ་ཡང་སེམས་ཁྲལ་མེད་མགྱོགས་ཅིག་དང་དཀའ་ངལ་མེད་མགྱོགས་ཀྱི་མི་ཅིག་རྩ་བ་ཉིད་ནས་མི་འདུག་བ། ང་ཚོ་ཐུང་ཐུང་མེད་ནས་ཅིག་ཨ་ནི་དཔེ་བཀྲ་ཤིས་བདེ་ལེགས་དང་དཔེ་ད་ཞལ་རས་ལ་ཕར་ལྟ་དུས་དངོས་གནས་དཔེ་སྤྲོ་ལོ་ཧོ་ཞེ་པོ་ཆགས་ཤག་ས་ཅིག་ཅིག་ལབ་པ་བྱེད་ཀྱི་རེད་དེ། ད་མ་ཤི་ཆུ་ཚོད་1་ཙམ་དེ་ཅིག་བྱེད་ད་ཨ་ནི་སྡུག་གི་ཕྱི་ནས་བཏང་དགོས་རེད་བ། ད་ད་ནི་ཐུག་ཡོང་དུས་ད་དཔེ་ལྷ་སྒྲུང་མེད་འགྲོ་བསམ་བསམ་གི་དཔེ་མཚར་པོ་ཡིད་དུ་འོང་མཛེས་པོ་དེ་འདྲ་ཅིག་གི་ད་གཞུག་གུ་དེ་ང་འདང་གི་མི་འདུག་ཁོ་འཇོན་གི་མི་འདུག་ཁོ་ཁ་ཆག་སོང་ང་ན་རེད་སོང་དེ་འདྲས་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་ད་དཔེ་ཅིག་ང་འགྲིག་སོང་ང་འདུག་བསམ་བློ་གཏོང་དགོས་མེད་རེ་བ་རྒྱག་དགོས་མེད་ཟེར་རྡོག་པོ་ཅིག་ཡོང་མ་ད་མི་སུ་གང་ཡོང་མ་རེད། དུས་ཚོད་ད་ག་ན་ཕྱི་ལོགས་ནས་ཅིག་སྡུག་བསྔལ་མེད་མདོག་མདོག་རེ་ཅིག་གང་གས་བྱེད་ག་བྱེད་ཀྱི་རེད་དེ། དོན་ངོ་ཐོག་ཕ་གིའི་ཅིག་ད་སྡུག་བསྔལ་གྱི་ཕར་བཙིར་ཏེ་ལས་སུ་བྱེད་ཅིག་ད་བཙོན་ཁང་སུ་ཞིག་ན་ཕར་འཛུལ་ཏེ་ལས་སུ་ཅིག་ཆགས་བསྡད་རེད། ག་ན་ཅིག་གི་ཚུར་བཙིར་ཏེ་ལས་སུ་ཞིག་སྡུག་བསྔལ་དེ་ཅིག་གི་བཙིར་ཏེ་ལས་སུ་ཞིག་ངོ་དེ་རེད། ད་ང་ཚོ་ཉི་མ་ཞེ་དྲག་བསྡད་ནས་ནི་ཚིག་གི་འདུག་ཨ། ཡང་གྲིབ་ནག་ལ་ཞེ་དྲག་བསྡད་ནས་འཁྱག་གི་འདུག་ཡང་ཡང་སྐུ་རིམ་ཞེ་དྲག་བྱས་ནས་ནི་ཡང་རྐང་པ་ན་གི་འདུག་ཨ། ཡང་ཞེ་དྲག་རྒྱུན་རིང་པོ་ལངས་ཀྱི་བསྡད་ནས་ནི་ཡང་རྐང་པ་ན་གི་ཅིག་འདུག་ཨ། ད་ག་ན་ཁོ་ཅིག་སྡུག་བསྔལ་རང་བཞིན་ཅན་ཡིན་པ་དེ་གསལ་པོ་ཞེ་དྲག་རེད། ཁོ་གསལ་པོ་ཆགས་འགྲོ་གི་རེད། སྤྱིར་བཏང་འཁོར་བ་ཟེར་དེ་འདྲ་ཞིག་རེད། འཁོར་བ་ལ་སྐྱེས་ཚར་བའི་གཞུག་གུ་ན་ཚ་དང་དེ་འདྲ་གིས་མཚོན་པའི་སྡུག་བསྔལ་རང་བཞིན་ཅན་རྐྱང་རྐྱང་གཅིག་གི་ནང་ལ་ཡང་ཅིག་ད་སྐྱེ་རྒྱུ་རེད་མ་གཏོགས་གཅིག་གིས་སྐྱིད་པོ་རྒྱག་པ་གཅིག་གི་སྟེང་ནས་མི་ཚེ་སྐྱེལ་ཡག་ཅིག་རྩ་བ་ཉིད་ནས་བསྡད་ཤོག་པ་རེད་པ། དེ་སོང་སྡུག་བསྔལ་ཡོང་རྒྱུ་རེད་ཅེས་གཏན་འཁེལ་ཞིག་རེད། ང་ཚོ་མི་ཚེ་སྐྱེལ་ཡོང་དུས་དང་པོ་བུ་མར་སྐྱེས་ཡོང་དུས་བུ་སྐྱེས་སོང་ཟེར་ནས་ཞག་མ་གསུམ་འགྲོ་དུས་ཁ་ལ་མཆིལ་མ་བསྟན་ཁ་བཏགས་གཡོགས་ནས་རྟེན་འབྲེལ་ཞིག་ག་བྱེད་ཀྱི་དེ་དོན་ངོ་རྡོག་རྡོག་དེ་བུའི་ངོས་ནས་བཤད་ན་ད་རྙོག་དྲ་ཀུན་འབྱུང་ཁ་ཕྱེ་བ་དེ་གཅིག་གཅིག་རྐྱང་རེད། མི་ཚེ་ཚུར་འགོ་བཙུགས་ཡོང་དུས། ད་ན་ཚ་དང་འཆམ་མ་འཆམ་དང་སེམས་ཁྲལ་དང་དེ་འདྲས་ཀྱིས་མཚོན་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ད་རུང་མྱོང་དགོས་ཡག་སོ་ཅིག་ཆགས་བསྡད་རེད་པ། དེ་སོང་འཁོར་བ་ཟེར་དེ་ལ་སྐྱེས་ཚར་བའི་གཞུག་གུ་སྡུག་བསྔལ་ཡོང་རྒྱུ་གཏན་འཁེལ་རེད། དེ་སོང་ཙང་ད་དང་པོ་ནས་ཅིག་བསམ་བློ་ཕར་རྒྱ་ཆེ་ཙམ་བྱས་ཕར་ཅིག་བློ་སྟོབས་ཆེ་ཙམ་བྱས་བྱས་མ་བསྡད་པ་ཡིན་ན། དཔེ་ཟེར་རེ་བྱས་བྱས་བྱས་སྦུ་སུབ་དོག་པོ་མི་སྤོ་བཟོས་རོ་བྱས་བྱས་སྡོད་ད། ཉིན་ལྟར་བཞིན་ཁོང་ཁྲོ་ཟ་བྱས་སྡོད་ཀྱི་རླུང་ལངས་བྱས་སྡོད་ཀྱི་གང་ལྟར་བྱས་ནས་རང་ཤི་རྒྱག་རྒྱུ་བྱས་ཡག་གི་ཉེན་ཁ་ལ་སླེབས་འགྲོ་གི་ད་ཡག་པོ་རྒྱུན་ནས་ཡོད་མ་རེད། རྩ་བ་ཉིད་ནས་ན་མ་རིགས་པ་གཅིག་དང་རྩ་བ་ཉིད་ནས་ཤི་མ་རིགས་པ་ཤི་ཡ་མེད་འདོད་ཅིག་དེ་འདྲས་གཅིག་ན་བ་དང་ཤི་བ་བྱས་ནས་ཡ་མཚན་ཤོར་དགོས་རེད་བ། ད་ང་ཚོ་ན་རྒྱུ་ཡོད་འདོད་ཅིག་ན་གི་ཡོད་རེད། ཤི་རྒྱུ་ཡོད་འདོད་ཅིག་ཤི་གི་ཡོད་རེད། ཚ་རྒྱུ་ཡོད་འདོད་ཅིག་ཚ་གི་ཡོད་རེད། དགའ་ཡ་ཡོད་འདོད་ཅིག་དགའ་འགྲོ་གི་ཡོད་རེད། དེ་ཧ་ལས་ཡ་ཞིག་ར་མི་འདུག་ག་ཁོ་རའི་རང་བཞིན་དེ་ན་ཡོད་འདོད་རེད་ཚ་ཡོད་འདོད་དེ་སོང་ཙང་ན་ཚ་གིས་མཚོན་པའི་སྡུག་བསྔལ་གྱི་རིགས་མཐའ་དག་ལ་ཡ་ང་ཚོས་མ་སྐྱིད་པ་བྱས་བྱས་ཅིག་ཁོང་ཁྲོ་བྱས་བྱས་བསམ་བློ་སྦུ་སུབ་དོག་པོ་བྱས་མ་སྐྱིད་པ་བྱས་སེམས་ཤུགས་ཆག་དེ་བྱེད་དགོས་རྒྱུ་མཚན་ཡོད་མ་རེད་གསུངས་པ་རེད། ཁྱོད་རང་སེམས་ཤུགས་ཆག་གི་དེ་ནས་གང་ཚ་ཅིག་ནས་རྦད་དེ་ཆག་བྱས་རང་ཤི་ཡ་ང་ཚ་ལས་ཡག་གི་ཉེན་ཁ་ཆེན་པོ་ཡོད། ག་ཟེར་ན་འདོད་ཚུལ་ཁོ་རང་སྡུག་བསྔལ་གྱི་རང་བཞིན་ཅན་ཡོད་ས་ཁོང་དེ་འདྲ་ཅིག་ནས་བསྡད་ཚར་འགྲོ་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དྲུག་པ་ཚེས་བཞི་ཉིན་ཀ་ཆོས་འཁོར་དང་པོ་བསྐོར་ཡོང་དུས་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་ཐག་རྦད་དེ་བཅད་ཅེས་གསུངས་སོང་བ། ད་ག་པར་བྱས་ནས་འདྲ་སླེབས་ཀྱི་རེད་ཟེར་འདྲ་ད་རྟགས་གསལ་དང་འདི་འདྲ་ཅིག་སླེབས་ཀྱི་རེད་ཟེར་དེ་འདྲ་མེད་པ། ཟག་བཅས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཅན་རེད་དོ་ཞེས་ནས་དཔེ་ཐག་གཙང་མ་བཅད་བྱས་སྡུག་བསྔལ་གྱི་རང་བཞིན་ཅན་རེད་ད་ཞེས་ཐག་བཅད་སོང་མ་གཏོགས་བདེ་བའི་རང་བཞིན་ཅན་རེད་ད་ཞེས་ཐག་རྩ་བ་ཉིད་ནས་བཅད་མ་སོང་བ། ལུས་འདི་འདྲ་ཞིག་ལེན་ཚར་བའི་གཞུག་གུ་སྡུག་བསྔལ་རང་བཞིན་ཅན་རེད། ད་སྡུག་བསྔལ་རྩ་བ་ཉིད་ནས་མྱོང་མི་དགོས་ཡ་རྩིས་བཏང་རྒྱུ་འདུག་ན་ནི་སྡུག་བསྔལ་གྱི་རྒྱུ་ལ་འགྲོ་མཁན་གྱི་ལས་དང་ཉོན་མོངས་གཉིས་པོ་དེ་རྩ་བ་ཉིད་ནས་མ་ཡོང་བ་རྩིས་བཏང་དགོས་རེད། ལས་བསགས་རྒྱུ་ཡོད་མ་རེད། ད་ལས་དེ་སུས་རྐྱེན་སུས་བསགས་དགོས་ཟེར་ན་ཉོན་མོངས་རེད། གང་ཟག་གི་བདག་འཛིན། ད་ཉོན་མོངས་དེ་མེད་པ་བཟོ་དགོས་རེད། ད་ཉོན་མོངས་མེད་པ་བཟོ་བྱས་ན་ང་ཚོས་དཔེ་ཆ་དེ་ཉམས་ལེན་བསྐྱལ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་བྱེད་དགོས་རེད། ད་དེ་ཐོབ་སོང་ན་ཨ་ནི་སྡུག་བསྔལ་མྱོང་མ་དགོས་པ་བྱས་དེ་སོ་སོ་རང་དབང་ཡོད་རེད། སོ་སོ་རང་དབང་གཞན། དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་དུས་ཚོད་བར་དུ་གཞན་དབང་ད། གཞན་དབང་རེད། གཞན་གྱི་དབང་དུ་གྱུར་ཚར་བའི་གཞུག་གུ་སྡུག་བསྔལ་རང་བཞིན་ཅན་ཡིན་པ་དེ་གསལ་པོ་ཞེ་དྲག་ཆགས་ཚར་རེད། དཔེར་ན་ང་ཚོ་ཟ་ཁང་གི་གཡོག་པོ་ཐོབ་པ་ཡིན་ནའི་འདྲ་གཅིག་ཐོག་ག་རེ་མགྲོན་ཁང་འདི་འདྲ་གི་གཡོག་པོ་ཡིན་ནའི་འདྲ་གང་ལྟར་མིའི་གཞན་དབང་ཅན་དུ་གྱུར་ཚར་བའི་གཞུག་གུ་སོ་སོ་རང་དབང་རྩ་བ་ཉིད་ནས་ཡོད་མ་རེད། རང་དབང་མེད་པ་ད་ག་རང་གི་སྡུག་བསྔལ་ཆགས་ཚར་རེད། ཁ་ཚུར་གྱི་ཡིན་གཅིག་མིན་གཅིག་གི་ན་ཚ་གི་སྡུག་བསྔལ་ཅིག་དགོས་མ་རེད། ད་ག་རང་གི་སྡུག་བསྔལ་ཆགས་ཚར་རེད། ད་ང་རང་ཚོ་རང་དབང་རྦད་དེ་བརླག་ཚར་རེད། དབང་ཆ་སུ་ཡོད་ཟེར་ན་ལས་དང་ཉོན་མོངས་གཉིས་འདུག་ག་ལས་དང་ཉོན་མོངས་གཉིས་ལ་དབང་ཆ་ཡོད་རེད། ང་ཚོ་དབང་ཆ་ཡོད་མ་རེད། ལས་དང་ཉོན་མོངས་གཉིས་ག་འདྲས་ཅིག་བཀོད་སྒྲིག་བྱས་བྱས་དེ་རེད་མ་གཏོགས་ཅིག་གིས་ང་ཚོ་མར་སྐྱེས་ཡོང་དུས་པ་ཕ་ཨ་མ་གདམ་ས་མི་འདུག་ག་ཁྱིམ་ཚང་གདམ་ཡག་མི་འདུག་ག་ལུང་པ་གདམ་ཡག་མི་འདུག་ག་ང་ཁྱིམ་ཚང་འདི་འདྲ་ཞིག་ལ་སྐྱེ་གི་མིན། ཁྱིམ་ཚང་འདི་ཞིང་པ་རེད་ཤག་འཚོ་བའི་ཐོག་ལ་དཀའ་ངལ་འདུག་ང་འདི་འདྲ་ཞིག་ལ་སྐྱེ་གི་མིན། ང་ཡོད་ལས་ཁུངས་ནང་ཡོད་དུས་མགྱོགས་པོ་ཕ་མ་ཡག་ས་ཅིག་དགའ་ས་ཡག་ས་བཟོ་རྒྱུ་བཏུང་རྒྱུ་འབད་ས་ཁྱིམ་ཚང་ཧྲག་ས་སྤུན་ཀྱག་དེ་ཚོ་དཔེ་ཞེ་ས་དེ་འདྲ་ཞིག་ལ་ཕར་སྐྱེ་གི་ཡིན་ཕྱིན་དེ་སུ་སུ་མི་འདུག་ག་ལུང་པ་ལས་ང་ཚོས་ཕར་ཚུར་དབྱེ་འབྱེད་བཏང་བྱས་ལུང་པ་བདམས་བྱས་ང་ལུང་པ་དེར་སྐྱེ་གི་མིན། ལུང་པ་གཞན་པ་ཞིག་ལ་སྐྱེ་གི་ཡིན་དེ་ཟེར་ས་མི་འདུག་ག་ སྐྱེ་བ་སྔ་མ་དེ་ལ་སོ་སོའི་ལས་ག་འདྲ་ཞིག་བསགས་ཤིང་ལས་དེ་ག་པར་འཕངས་སོང་མིན་ན་ད་ག་རང་བྱས་ནས་དེའི་བཀོད་སྒྲིག་ཉན་བྱས་འགྲོ་རྒྱུ་རེད་མ་གཏོགས་སུ་ཧ་མི་འདུག་ག་གེ་གེ་བྱས་མི་འདུག་ག་དང་པོ་ནས་འོ་དེ་འདྲ་ཞིག་རེད་ད། བྱས་ཙང་དང་པོ་ནས་ཕ་གི་ཅིག་གཞན་དབང་དུ་མ་སོང་ནས་ཕྱིན་རྗེས་ལས་དང་ཉོན་མོངས་ཀྱི་བཀོད་སྒྲིག་བྱས་རྗེས་དེའི་དབང་འོག་ལ་ཕྱིན་ནས་ཡོད་སུ་ཆགས་ཚར་དུས་སོ་སོས་བསམ་བློ་བཏང་བྱས་རང་དབང་བྱས་རྗེས་བཀོད་སྒྲིག་བྱས་ཕྱིན་ཤེས་རྒྱུ་ཞིག་མ་རེད། དེ་སོང་ཙང་རང་དབང་རྦད་དེ་ཤོར་ཚར་རྒྱུ་གི་མི་ཆགས་བསྡད་ཀྱི་ཡོད་ད། ང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་བསྡད་རྒྱུ་མི་ཅིག་རེད། སྡུག་བསྔལ་གྱི་རང་བཞིན་ཅན་ཡིན་ཏེ། ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ཟེར་ནས་རྟགས་དེ་བཀོད་ཀྱི་ཡོད་རེད་པ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་ཕྱིན་ཚར་བའི་གཞུག་གུ་སྡུག་བསྔལ་གྱི་རང་བཞིན་ཅན་རེད། ད་རང་ཞོགས་པའི་དཔེ་དེ་མ་ཐག་མོ་ཞེ་པོ་ཅིག་བསྡད་ཞུ་ནས་ལས་དོ་དགོང་དག་དུ་བ་ཅིག་མགོ་ན་གི་ཡོད་རེད། སོ་ན་གི་ཡོད་རེད། སྟོད་གི་ན་གི་ཡོད་རེད། རྐང་པ་ན་གི་ཡོད་རེད། སེམས་འཁྲུག་འཁྲུག་ཡོད་རེད། སེམས་འཁྲུག་འདོད་ཡོད་མ་ན་འདོད་ཡོད་མ་དེ་ན་གི་ཡོད་རེད། དེ་ལས་དང་ཉོན་མོངས་ཀྱི་རེད། སོ་སོ་ལ་རང་དབང་ཡོད་ན་ཨ་ནི་མ་ན་ད་འགྲིག་གི་རེད་པ། རང་དབང་ཡོད་ན་ཁོ་ན་འདོད་ཡོད་རྒྱུ་གི་མི་སུ་གང་མེད་པ། ཚ་འདོད་ཡོད་རྒྱུ་གི་མི་སུ་གང་མེད་པ། མ་ན་ད་འགྲིག་གི་རེད། མ་ཤི་ད་འགྲིག་གི་རེད། མ་རྒས་ད་འགྲིག་གི་རེད་པ། དེ་རང་དབང་རྩ་བ་ཉིད་ནས་མེད་ཙང་རྒས་འདོད་ཡོད་མ་རེད། རྒས་འགྲོ་ཡ་གཅིག་དང་ན་འདོད་མེད་ན་ཡང་ན་འགྲོ་ཡ་གཅིག་པུ་དེ་ག་གི་རྟགས་བསྟན་གྱི་ཡོད་ཟེར་ན་གཞན་དབང་ཡིན་པའི་རྟགས་བསྟན་ཡོང་གི་འདུག་བ། དེ་སོང་རྩ་བའི་ཁོ་རང་དེ་འདྲ་ཞིག་རེད། དེ་སོང་ད་དང་པོ་ནས་ཕར་ཅིག་ཁོག་རྒྱ་ཆེ་ཙམ་ཞིག་སྡོད་ཐུབ་པ་རྩིས་མ་གཏོང་ད། གང་ལྟར་ལུང་པ་འདི་འདྲས་ཅིག་སྐྱེ་རྒ་ན་འཆི་དང་འཁོར་བ་ཕྱི་ནས་ཛ་དྲག་ས་དངངས་སྐྲག་ཚ་ས་ཟི་ལིང་བི་ལིང་ཚ་སའི་ལུང་པ་ཅིག་སླེབས་ཚར་དུས་ཨ་ནི་བུ་ཚ་དོག་པོ་ཞེ་པོ་ཅིག་བྱས་སྤོ་བཟོས་པ་བྱས་ཟ་རེ་ཅན་བྱེད་ཀྱི་བསྡད་ན་ཡག་པོ་ཡོད་མ་རེད་གསུངས་པ་རེད། ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། བདེ་བའི་རྒྱུ་ནི་རེས་འགའ་ཞིག་ཟེར་གྱི་འདུག་བ། ལུང་པ་འདི་འདྲ་ཅིག་ལ་སྐྱེས་ཚར་བའི་གཞུག་གུ་འཁོར་བ་ལ་སྐྱེས་ཚར་བའི་གཞུག་གུ་བདེ་བའི་རྒྱུ་དེ་སྐབས་རེ་སྐབས་རེ་མ་གཏོགས་ཡོང་ཡ་ཡོད་མ་རེད། རྟག་པར་རེ་བཞིན་ང་ཚོའི་དཔེ་མི་ཚེ་ཁོ་རང་ད་ཉི་མ་གཅིག་ལ་ཆ་མཚོན་པ་ན་ཆུ་ཚོད་24ཆ་ཚང་དཔེ་བདེ་བ་རྐྱང་རྐྱང་ཞིག་མྱོང་སེམས་སྐྱིད་པོ་སྐྱིད་རྐྱང་ཞིག་གི་ཐོག་ནས་འགྲོ་ཟེར་ཡ་དེ་ཁག་པོ་ཁག་པོ་རེད་ད། ཞོགས་པ་ང་སེམས་སྐྱིད་པོ་ཡོད་ན་ལས་ཉིན་གུང་དུ་བ་འཁྲུག་འཁྲུག་གི་ཡ། ཉིན་གུང་ཞོགས་པ་ཉིན་སྐྱིད་པོ་ཡོད་ན་ལས་དགོང་དག་འཁྲུག་འཁྲུག་གི་རེད། མཚམས་མཚམས་ནི་ཞོགས་པ་ནས་བྱས་དཔེ་འཁྲུག་བྱས་སེམས་འཁྲུག་ད་ཡོད་ན་ཡོད་མ་རེད། ཤོད་ཐུབ་ཡ་ཅེས་མེད་པ་ཆགས་ད་སེམས་འཁྲུག་ནས། ཨ་ནི་ཁ་ཤས་ནི་འཁྲུག་ནས་སྨྱོ་བ་རེད་བྱས་བྱས་ཨ་ནི་ལོ་མང་པོ་འཁྲུག་དུས་ཉིན་དེ་རེད་ད་སེམས་མ་སྐྱིད་པ་བྱས་བྱས་སྨྱོ་བྱས་དོ་ལག་པ་ཁ་ཁ་ཨ་ནི་ལས་དོ་ཚོ་མ་བཅག་པ་ཕ་ཨ་མ་དེ་ཚོ་གང་ངོ་མ་ཤེས་པ་ཆགས་བྱས་ཨ་ནི་པ་ཕ་ལ་ཞུས་ཨ་མ་ལ་ཞུས་པས་འོ་ད་དུག་སྟེར་ཡིན་དེ་རྦད་དེ་རྒྱུ་ནི་པ་ཕ་ཨ་མ་ས་ནི་སྐད་ཆ་ཁོ་རང་རྩ་བ་ཉིད་ནས་མེད་པ་ཅིག་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། སེམས་འཁྲུག་པས་སྨྱོ་རེད། འོ་དུ་སུ་རེད། གང་ལྟར་ན་འཁོར་བ་ལ་སྐྱེས་ཚར་བའི་གཞུག་གུ་བདེ་བའི་རྒྱུ་རེ་འགའ་མ་གཏོགས་ཡོད་མ་རེད་གསུངས་པས། སྡུག་བསྔལ་གྱི་རྒྱུ་ནི་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། དཔེར་ན་ང་ཚོས་ལྟོ་ཆས་ཟ་ཡག་དེ་དོན་དུ་ང་ཚོ་གསོན་པོ་སྡོད་ཡག་དང་བདེ་བ་སྒྲུབ་ཡག་གི་ཆེད་དུ་ལྟོ་ཆས་ཟ་གི་ཡོད་རེད་དེ། ལྟོ་ཆས་ཀྱི་རིགས་ཁག་ཅིག་གསོན་པོ་སྡོད་རྒྱུ་ཕར་བཞག་ནས་ཁོ་ཤི་ཡག་གི་རྐྱེན་ཞིག་རེད། ཁོ་མ་འཕྲོད་པའི་ཕྱིར་ང་ཚོ་ཤ་དུག་ཕྱིན་བཞག་ས་ཅིག་ཅིག་གི་ལྟོ་ཆས་ཀྱིས་གནོད་བཞག་ས་དེ་འདྲ་མང་པོ་ཡོང་གི་འདུག་བ། ན་ཚ་ཕལ་ཆེར་ཞིག་གི་ལྟོ་ཆས་ཀྱིས་གནོད་པའི་སྟེང་ནས་ཁྲིད་ཡོང་གི་ཡོད་རེད་པ། དངོས་གནས་བྱས་ན་ལྟོ་འདི་གྲོད་ཁོག་ལ་ཕན་ཡག་དང་གཟུགས་པོར་ཕན་ཡག་དང་ནད་ན་ཚ་ལ་སོགས་པ་དེ་ཚོ་ཕར་དྲག་ཡག་ཆེད་དུ་ཟ་གི་ཡོད་རེད་དེ། ལྟོ་རིགས་ཁག་ཅིག་གིས་ཡང་ཁོ་ནད་ན་ཚ་དྲག་རྒྱུ་ཕར་བཞག་ནས་ནད་ན་ཚ་ཚུར་ཁྲིད་ཡོང་གི་འདུག་བདེ་བའི་རྒྱུ་ལ་ངོས་འཛིན་བྱེད་ཡག་བྱེད་ཀྱི་ཡོད་རེད་དེ། མཚམས་རེ་མཚམས་རེ་བདེ་བའི་རྒྱུ་ལ་མ་འགྲོ་བའི་ཕྱིར་སྡུག་བསྔལ་གྱི་རྒྱུ་ལ། ཨ་ནི་ང་ཚོ་སྨན་དེ་ན་ཚ་དྲག་ཡག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། སྨན་ཁག་ཅིག་གིས་གནོད་ཡག་འདྲ་ཡོང་གི་འདུག་བ། ཁོ་གཟུགས་པོ་མ་འཁྱོག་པ་བྱས་བྱས་སྨན་ནད་དེ་བཞག་ས་འདྲ་དང་སྨན་དེ་གནོད་བཞག་ས་ཕྱིན་ན་ཚ་སྡུག་རུ་ཕྱིན་བཞག་ས་འདྲ་དེ་འདྲ་དེ་འདྲ་ཡོང་གི་འདུག་བ། དེ་བྱས་ད་100%ཐམ་པ་བདེ་བའི་རྒྱུ་ལ་འགྲོ་ས་དེ་ཧ་ལམ་ཡོད་མ་རེད། ད་རྒྱུན་ནས་ཡོད་མ་རེད། ད་ང་རང་ཚོས་ཅིག་གནས་སྐབས་གནས་སྐབས་ལ་ཡ་ཅིག་བདེ་བའི་རྒྱུ་རིམ་པ་རེ་ཅིག་ངོས་འཛིན་རེ་བྱས་བྱས་སྡོད་རྒྱུ་རེད་མ་གཏོགས་ཅིག་གིས་100%ཐམ་པ་བདེ་བའི་རྒྱུ་ལ་འགྲོ་ཡ་རྩ་བ་ཉིད་ནས་བསྡད་ཤོག་མ་རེད།